རིང་འགྲོས་སམ། སྐོར་འགྲོས་ཟེར་དེ་ད་འདི་ང་ཞིག་གི་ཡང་དེ་གི་ས་གོ་ལ་འདི་ནི་དེ་གི་ད་འདི་རིགས་ཁུར་གེ་དེ་གི་ད་སྐོར་རེ་འགྱོ་བོ་ནི་རེད། ད་རི་ཡ་དེའི་ཐོག་ནས་ས་གོ་ལ་ཡིན་ན་ད་དེ་གང་ཡིན་ན་གཟའ་ཚང་མ་གི་ནི་དེ་ཉི་མ་མ་གཏོགས་པ་གཞན་པ་ཚང་མ་གི་ནི་དེ་གི་སྐོར་རེ་དེ་གི་འགྱོ་བོ་ནི་རེད། དེ་ནས་དེ་དེ་གི་སྐོར་རེ་འགྱོ་བོ་ཅིག་ཏུ་དེ་གི་ད། ང་ཅིག་གིས་དེ་གི་འདི་དུས་འཁོར་འདྲ་ཟིག་གི་ནང་ལ་ཡིན་ན་དེ་གི་ད་འདི་ལ་དེ་གི་ཉི་མའི་དེ་གི་གཟའ་གི་རང་འགྲོས་ཟེར་བོ་ནི་དེ་གི་གཟའ་གི་རང་འགྲོས་ཟེར་དང་ད་ཨ་ཁེ་བོ་དེ་གི་རང་འགྲོས་དང་རླུང་འགྲོས་ཟེར་དེ་ད་འདི་ཁུར་གེ་དེ་གི་ཤར་ནས་ནི་ཚང་མ་དེ་འདི་འདི་ན་ནུབ་ནས་ཤར་དུ་འགྲོ་ཟེར་ཀ། ནུབ་ནས་ཤར་དུ་འགྲོ་ཟེར་གྱི་འདི་ང་ཅིག་གིས་ད་ལྟ་གི་ནུབ་ནས་ནི་དེ་གི་ཧར་ཤར་ར་འདི་རིགས་ཚང་མ་དེ་གི་ཁུར་གེ་ལོ་གཅིག་ག་སྐོར་ར་གཅིག་རེ་རྒྱག་གཏོང་ནི་རེད། དེ་གི་ད་ལ་ལ་ཟིག་གི་ལོ་མང་བོ་རྒྱག་ནི་མ་རེད། ད་ལ་ལ་ཟིག་གི་ལོ་གཅིག་ད་ས་གོ་ལ་འདྲ་ཟིག་ཡིན་བཞག་ན། ང་ཅིག་གིས་དེ་གི་ལོ་གཅིག་གི་ད་ཞག་མ་365ཉིན་ཞག་གི་དབང་དུ་བྱས་ན་དེ་གི་ནི་སྐོར་ར་གཅིག་རྒྱག་གི་ཡོད་ཀྱི་དབང་དུ་བྱས་ཏེ། གཞན་པ་ཆ་ག་ད་ལོ་ལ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 ོ་200གི་སྐོར་ར་གཅིག་རྒྱག་གཏོང་ནི། ལ་ལ་དེ་ནང་ན་ཡོད་ནི་ཆ་ག་ཕྱི་སོ་ན་ཡོད་ནི་ཆ་ག་ད་ལོ་ཀྱག་ཀྱག་མང་བོ་སྐོར་ར་རྒྱག་གཏོང་ནི་མ་རེད། དེ་ཡིན་ཟིག་གི་གང་ལྟར་དེ་ནི་འདི་རིགས་སྐོར་རེ་འགྱོ་བོ་ནི་རེད། དེ་མྱང་། དེ་གི་དེ་རིགས་སྐོར་རེ་འགྱོ་བོ་ནི་བོ་དེ་གི་ད་ང་ཅིག་གིས་དེ་གི་དེ་ཁྱིམ་12གི་ནི་ད་ཉི་མ་གི་ན་ལུག་ཁྱིམ་མ་ཐོན་ད་དེ་གི་གཅིག་གི་ཁྱིམ་མ་ཐོན་ད་ཟེར་ཟེར་འདུག་ཀྱོ། ད་འདིའི་སྒོ་ནས་དེ་གི་འགྱོ་བོ་རེད། དེ་རིགས་སྤྱིར་བཏང་འདི་རིགས་དེ་གི་གཟའ་ཆ་ག་ཕྱིར་འཁོར་འགྱོ་བོ་རེད། གཅིག་དེ་དེ་རེད། དེ་ནུབ་ནས་ཤར་དུ་འགྱོ་བོ་རེད། ད་འདིའི་མྱང་འདིའི་སྐོར་འགྲོས་ཟེར་ཡ་ག་དེ་རྒྱབ་ན་སྐོར་འགྲོས། སྐོར་འགྲོས་ཟེར་གྱི་འདི་དེང་སང་གི་གནམ་རིག་གི་དབང་དུ་བྱས་ནས་ང་ཅིག་གི་ཚིག་མཛོད་ཀྱི་ནང་ལ་བཏགས་ནི་རེད། ང་ཅིག་གི་ཚིག་མཛོད་ཀྱི་ནང་ལ་སྐོར་འགྲོས་དང་། འཁོར་འགྲོས་ཟེར་ཡི་ད་བྱེད་པ་པོ་གཞན་ལ་འབྲེལ་མ་འབྲེལ་གྱི་སྒོ་ནས་བཞག་འདྲ། སྐོར་འགྲོས་ཟེར་དུས་དེ་བྱེད་པ་པོ་གཞན་འབྲེལ་སྤྲད་ནི་དེ་འདི་སྐོར་ཟེར་དུས་སྐོར་གྱི་དངོས་པོ་བཟོ་དགོས་འདྲ། དེ་སྐོར་རེ་འགྱོ་བོ་ནི་ཁུར་གི་ཉི་མ་ལ་སྐོར་ར་རྒྱག་གོ་ནི་མིན། དེ་མོ་ཟིག་རེད་དེ། འཁོར་འགྲོས་ཟེར་བཞག་ན་ཨ་མཁའ་ན་རུ་འཁོར་ར་འཁོར་ཟེར་བཞག་ན་ཁུར་གེ་དེ་བྱེད་པ་པོ་གཞན་དང་མ་འབྲེལ་དགོས། ཁུར་གེ་འཁོར་གོ་ནི་དེ་མོ་ཟིག་ག་གོ་བ། ཨོ་དེར་ཡོང་རེད། ད་འདི་ཅན་པོ་སྐོར་འགྲོས་རེད། ད་ང་ཅིག་གིས་དེ་སྐར་རྩིས་གི་ནང་ནས་ན་འདི་ལ་རང་འགྲོས་ཟེར། གང་ལྟར་རྣམ་པའི་ཚང་མ་དེ་ཤར་ཕྱོགས་ནས་འདི་རིགས་འཁོར་འགྱོ་བོ་ནི་རེད་ཟེར། ད་འཁོར་སྐྱོད་ཀྱི་རྒྱུ་མཚན་ད་རེས་གོང་ལ་བཤད་ཚར་ད་རེད། དེ་རེད། དེ་ནས་དེ་གཟའ་ཚང་མ་དེ་རིགས་དེ་འཁོར་ནི་རེད། དེ་ནས་ད་དེའི་འོག་ལ་ད་དེ་ད་རེས་འདིའི་འཁོར་འགྲོས་ཅན་པོ་རེད་དེ། འཁོར་འགྲོས་དེ་ས་སྒང་གི་རླུང་འགྲོས། ད་འདི་མྱང་རླུང་འགྲོས་ཟེར་ནི་རེད། དེ་རླུང་འགྲོས་ཟེར་འདྲ། ང་ཅིག་གི་དེ་སྐར་རྩིས་ཀྱི་ནང་ན་རླུང་འགྲོས་ཟེར་འདྲ། གཅིག་ནས་དེ་རེད། གཉིས་ནས་སྣང་འགྲོས་རེད་པ། སྣང་འགྲོས་ཟེར་ནི་མོ། སྣང་འགྲོས་དང་རླུང་འགྲོས་ཟེར་འདྲ། དེ་སྣང་འགྲོས་ཟེར་གྱི་པོ་ད་དཔེར་ན། དེ་རང་འགྲོས་འདྲ་ཟེར་ཁ་ཅིག་ད་དེ་རྩིས་ན་རྩིས་ཀྱི་ཡོད་ནི་རེད། དེ་འཁོར་འགྱོ་བོ་འདྲ་ནི་མོ། ད་མྱིག་གིས་ལྟ་དགོས་ན་དེ་ཞིབ་ཆ་ཡིས་བརྟག་ན་ལས་དགོས་ནི་མོ། ཧ་ལས་པ་འདི་འདྲ་རག་གསལ་བོ་ཡིན་ནི་མ་རེད། ད་འདི་ཡིན་ཁ་ཅིག་ད་དེ་ཀྱག་ཀྱག་གི་ནི་དེ་གསལ་བོ་ཡིན་ནི་རེད། དེ་ད་ཉིན་རེ་ཉིན་རེ་ཤི་དེ་རེ་རེ་སྐོར་ར་རྒྱག་གཏོང་ག་དེ་གསལ་བོ་ཡིན་ནི་རེད། དེའི་ཕྱིར་ན་དེ་འདི་ལ་དེ་ད་རེས་དེ་སྣང་འགྲོས་དང་རླུང་འགྲོས་ཟེར་འདྲ། ད་དུས་འཁོར་གི་ནང་ན་ཡིན་ན་རླུང་གི་དེ་ཁྱེར་ཡོང་གི་ཡོད་སོང་དེ་རུ་སོང་ནི་རེད། དེ་ཡང་དེ་ཤར་ནས་ནུབ་ཏུ་འགྲོ་ནི་རེད། དེ་ད་འདི་ཆ་ག་འདི་གཟའ་ཡོངས་རྫོགས་གི་ནང་ནས་ཕལ་ཆེར་གཟའ་པ་སངས། ཕལ་ཆེར་གཟའ་པ་སངས་ཡིན་ནོ། གཅིག་ཏུ་ཕྱིར་འཁོར་གོ་ནི་ཟིག་རེད། དེ་གི་དེ་ད་གཟའ་སྐར་ཆ་ག་འདི་རིགས་དེ་ཁུར་གི་རང་འགྲོས་ཡིན་ན་ད་རིགས་ཟིན་ནོ། དེ་གོང་ན་དེ་འདི་རིགས་སྐོར་ར་རྒྱག་ག་ག་རང་ཆེ་ས་ནས་དེ་ཁུར་གེ་འཁོར་རྒྱུ་བ་འདི་རིགས་འཁོར་གོ་ནི་དག་རེད། འདི་རིགས་འཁོར་གོ་ནི་དག་དག་རེད། དེ་གཟའ་པ་སངས་ཡིན་ད་ཟིན་གྱི་ཟིན་དེ་གཅིག་ཏུ་འཁོར་རྒྱུ་བ་རང་འགྲོས་འདི་རིགས་ཆེ་ས་ནས་འཁོར་གོ་འདྲ། ཁུར་གི་འགྲོས་ཅན་པོ་འདི་རིགས་ཕྱིར་འཁོར་གོ་ནི་དེ་མོ་ཟིག་རེད། དེ་ད་ནང་གི་གཟའ་པ་སངས་དང་རྒྱབ་ན་ཡང་དེ་དེ་སྐར་མ་གཅིག་བ་གི་དེ་གཉིས་ཀ་མ་གཏོགས་པ་གཟའ་མང་ཆེ་ཤོས་དེ་ཆ་ག་དེ་འདི་རང་འགྲོས་འཁོར་འགྲོས་གཉིས་ཀྱི་ཁ་ཕྱོགས་གཅིག་པ་རེད། གཅིག་པ་ཡིན་འཁོར་གོ་འདྲ། དེ་གི་དེ་རེད། དེ་གི་ད་འདི་ན་ད་ད་རུང་ཞིག་ལྟ་རྒྱུ་འདྲ། དེ་གི་འདི་བལྟས་ན་རེད་ཨ། འདིའི་མཚམས་གི་ཡིན་ཁ་ཅིག་ད། འདིའི་འོག་མ་ཟིག་ག་འདིའི་འོག་མ་དེ་ན་འདི་རིགས་སྐོར་ཟིག་ག་ན་དེ་མདང་གོ་དེ་དེ་འདི་རིགས་སྐོར་ཟིག་ག་འདི་རིགས་དེ་འཁོར་གི་ཡོད་ཀྱི་དེ་ཆི་རེད་ཟེར་ན། ང་ཅག་ག་དཔེར་ན་ས་གོ་ལའི་དེ་བྱང་ཕྱོགས་ན་དེ་བསྡད་ཡོད་ནི་ཟིག་གི་འདི་རིགས་དཔེར་ན་ང་ཅག་ག་བྱང་འཁྱགས་རོམ་གི་རྒྱ་མཚོ་གི་སྟེང་ན་ཡོད་ཁ་ཅིག་དེ་འདི་རིགས་མར་ལྟ་ཁ་ཅིག་ད་འདི་འདི་རིགས་འཁོར་གོ་འདྲ། ད་ང་ཅག་གི་གཡོན་འཁོར་ཟེར་ག་ལག་འཁོར་ཟིག་བསྐོར་ནས་ན་འདི་རིགས་བསྐོར་ན་དེ་གི་དེ་གཡས་འཁོར་རེད། བསྐོར་མི་ཉན་རྒྱུ་འདི་རེད། འདི་རིགས་འཁོར་གོ་འདྲ། ད་གལ་ཏེ་ང་ཅག་གི་དེ་གི་འདི་ས་གོ་ལའི་དེ་གི་མུ་ན་འཕུང་གུ་བཞག་པ་དེ་ཁྱེར་འོང་ད་ན་མུ་ན་ལྷོ་སྣེ་གི་བཞག་པ་སོང་ཡར་ཟིག་དེ་དུས་དེ། དེ་དུས་དེ་སྐོར་དོག་ཕྱིར་འཁོར་གོ་ནི་ཟིག་ནི་རེད། དེ་གི་དེ་འཁོར་གོ་འདྲ། དེ་དངོས་པོ་གང་ན་དེ་རོ་ཁྱེད་ཅག་གི་འདིར་ཅིག་འཁོར་ཁ་ཞིག་ཡར་ཐོག་མར་དེ་ཞབས་གི་ཡར་དེ་ད་ལྡོག་ད་ནི་རེད། དེ་འཁོར་གོ་ནོ། ཨོ་དེ་རེད། ད་ད་ང་ཅག་གི་དབང་དུ་བྱས་དུས་དེ་གི་ད་ལྟ་དེ་གི་ལྷོ་གི་འདི་ང་ཅག་གི་དཔེར་ན་དེ་གི་འདི་ད་བོད་གངས་ཅན་ཟེར་གྱི་མ་གི་དེ་གི་རྒྱ་གར་རྡོ་རྗེ་གདན་ཟེར་གྱི་མ་གི་འདི་ཅག་གི་སྐོར་བ་དེ་ཚང་མ་ས་གོ་ལ་གི་ནི་དེ་གི་འདི་བྱང་ཕྱོགས་ན་ཡོད་ནི་རེད། ཚང་མ་དེ་ཡོད་པའི་རྒྱུ་མཚན་གྱིས་ཁྱེད་ཀྱི་འདི་རིགས་འཁོར་གི་ཡོད་ཟེར་གོ། དེ་འདི་རིགས་འདི་རིགས་འཁོར་གི་གཡོན་འཁོར་རྒྱག་གོ་གཡོན་འཁོར་རྒྱག་གོ་ནི་ཟེར་ནི། གལ་ཏེ་ང་ཅག་གི་དེ་གི་སྐར་རྩིས་དེ་ནི་དེ་གི་མུ་ན་དེ་གི་འདི་ཨོ་སི་ཀྲི་ལི་ཡ་འདྲ་དེ་མོ་ཟིག་གི་དར་ནི་ཁ་ཅིག་ད་འདི་རིགས་འཁོར་གི་ཡོད་ཟེར་གྱི་འགྱི་རེད། དེ་གི་ད་དེ་དེ་ཁྱད་པར་ཟིག་རེད་ནི་མི་དོན་གི་ཐོག་ན་གཅིག་རེད། འོ་ད་དེ་ཡིན་དུས་དཔེར་ན་ས་གོ་ལ་ཡིན་ན་ཡིན་ན་ཁུར་གི་རང་འགྲོས་ཡང་དེ་གི་འདི་རིགས་འཁོར་གོ་འདྲ། དེ་ཡིན་པའི་རྒྱུ་མཚན་གི་འདི་རིགས་འཁོར་སོང་དུས་ ད་ཉི་མ་འདི་ནས་བུད་དེ་དག་འདི་རིགས་ཡར་འཇའ་འགྱོ་བ། དེ་བཞིན་དུ་ནི་ཁྱིམ་12་ད་གཟའ་སྐར་ཚང་མ་དེ་རིགས་འགྱོ་བོ་ནོ་དེ་རེད། དག་ད་དེ་ཁ་སང་ཡ་ད་ན་འདི་ལྗོན་ཤིང་གི་འགྲོ་རྣམས་བཞིན་ཟེར་གྱི་བོ་དག་དེ་རེད། འོ་དེ་རིགས་འཁོར་འགྱོ་བོ་ནི་རེད་ཟེར། དག་དེ་ཆ་ག་ཡང་དག་ད་ང་ཅག་གི་དུས་འཁོར་དང་ཧ་ལས་པ་གི་ཡག་པོ་དག་སྒྲིག་གི་ཡོད་ནི་རེད། དག་དེ་ནས་དེ་ཚོ་ཡང་བཀོད་དགོས་རེད། དེ་ནས་དག་ད་དེའི་མ་ར་དག་ཡང་སོང་ན་འདི་ཡང་ཧ་ལས་པ་གི་དེ་ནས་བཀོད་དགོས་ཀྱི་ཆེན་པོ་ཟིག་རེད་ར། འདི་ཆི་ཟིག་རེད་ཟེར་ན་དག་ཟླ་རྐང་གི་སྣོན་འཕྲི་དག་རྒྱུ་མཚན་ཟེར། དག་ང་ཅག་གི་དེ་འདི་སྐར་རྩིས་གི་ནི་དག་ད་གཟའ་ལྔ་མ་རེད། དག་སྐར་རྩིས་གི་ནི་དག་འདི་ཡན་ལག་ལྔ་པའི་ནང་ན། དེ་དཔེར་ན་ཟླ་རྐང་རྩིས་ཁྱེར་འོང་ད་ནི་དེ་འཕྲོ་ཐོག་ཨར་སྣོན་ཡང་ན་ཐོག་གི་མར་འཕྲི་དེ་དགོས་རེད། དེ་སྣོན་འཕྲི་སྐྱེ་དེ་ཆི་རེད་ཟེར་ན། ད་ང་ཅག་གི་དཔལ་ལྡན་དུས་ཀྱི་འཁོར་ལོ་དེ་ཧ་ལས་པ་བའི་ཧ་བརྩི་ཡོད་ནི་རེད། ད་འདི་རྒྱ་གི་འགྲེལ་ལོག་རྒྱག་གོ་ནི་རེད། ད་རྒྱ་གི་དག་འདི་རྒྱ་གི་དག་ཡིག་新华字典ཟེར་གྱི་ཟ་ཁ། 新华字典ཟེར་དེ་ད་སློབ་མ་ཆུང་ཆུང་ཞིག་གི་ཆེ་ན་ཁྱེད་རྣམ་པས་མོང་ལྟ་གོ་ན་དང་དེའི་ནང་བལྟས་ད་ཁྱེར་ཞིག་དེའི་ནང་བལྟས་དེ་དེ་འགྲེལ་ལོག་རྒྱབ་པའི་ཁྱེར་འོང་ཆི་ཡོད་ནི་རེད་ཟེར་ནས་ན། ད་བོད་གི་དག་དཔེར་ན་ཚེས་གི་ཆད་ལྷག་དེ་འགྲེལ་ལོག་རྒྱབ་པ་འདི་བོད་གི་ཐང་རེ་ཚེས་ལྷག་འགྱོ་བ་ཐང་རེ་ཆད་འགྱོ་བ་ཆི་རེད་ཟེར་ནས་ན། དེ་ཆོས་ལུགས་ཀྱི་རྨོངས་དད་ཀྱི་དག་ད་རེད། ད་ཚེས་པ་ལ་ལ་ཟིག་བཀྲ་ཤིས་པའི་ཉི་མ་རེད་ཟེར་གི་ཐོག་ཁར་ཞིག་བསྣན་བཏང་ནི་རེད་ཟེར། དག་དག་ཚེས་པ་ལ་ལ་ཟིག་དག་དེ་ལྟས་ངན་པ་རེད་ཟེར་མར་བཅད་བཏང་ནི་རེད་ཟེར། དག་དེ་རེད་ཟེར་བཞག་འགྲོ། རྨོངས་དད་ཡིན་ཟེར། ད་རུང་ཡང་བསྒྱུར་བཅོས་རྒྱབ་བོ་མ་ད་རུང་ཟེར་བཞག་འགྲོ། དག་ང་ཅག་གི་རྒྱ་ད་དེ་མོ་སློབ་གྲྭ་ད་དེ་ཡང་སྐད་ཆ་བཤད་དེ་དུ་མང་བཤད་གོ། དག་དག་ད་དཔེར་ན་ཕྱི་རྒྱལ་འདྲ་ན་དེ་གྱོད་རྒྱབ་ཡང་ན་གི་ནི་དག་ཁྲིམས་མ་གཏུག་ཚར་བོ་གྱི་རེད། དག་དེ་ང་ཅག་གི་བོད་གི་མི་རིགས་གི་རིག་གནས་འགྲེལ་ལོག་རྒྱབ་ཡོད་ཀྱང་འདྲ། དེ་ཡིན་ཟིག་གི་ཁྲིམས་མ་གཏུག་ཚར་བོ་གྱི་རེད། ད་དེ་ཅང་ངོ་མ་རེད། ད་ནི་གང་ལྟར་དེ་དེ་མོ་རེད། ད་འདི་ཆི་ཟིག་རེད་ཟེར་ན། རྣམ་པ་ཚོས་བལྟས་ད་དག་འདི་ས་གོ་ལ་མཐའ་ཁ་གི་དེ་ཟླ་བ་རེད། དག་ཟླ་བའི་ས་གོ་ལ་སྐོར་ར་རྒྱག་གོ་རེད། དེ་ཡིན་དུས་ས་གོ་ལ་སྐོར་ར་རྒྱག་གོ་དེ་འདི་རེད། འདིའི་ཕྱོགས་དུ། ས་གོ་ལ་དང་ནི་ཟླ་བ་གཉིས་ཀ་ཐག་ཉེ་ནི་རེད། དག་དེའི་སྐོར་ལམ་དུ་འདི་མོ་ཧོར་ཧོར་ཧོར་བཏང་བཏང་ཟིག་ཡིན་ནི་མ་རེད། དེ་ཟླ་བའི་སྐོར་ར་རྒྱག་ས་དེ་འབྱུང་པོ་ཟིག་རེད། དག་འབྱུང་པོ་འདི་མོ་ཟིག་དེ་ཡིན་དུས་འདི་ཕྱོགས་དེ་ཐོན་ནས་ཁྱེར་འོང་དུས་དེ་དག་ཟླ་བ་གོ་ལ་དང་འདི་རེད། འདི་ལེ་བར་ཆ་གི་འདི་གི་ལེ་བར་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། དག་འབུམ་གསུམ་དང་དག་ཁྲི་དྲུག་དང་གཅིག་ག་འདི་མཚམས་དུ་ས་དང་གཉིས་ཀ་ཨ་ཙི་ཐག་ཉེ་ནི་རེད། དག་ད་ན་ནིང་བཞིན་ལོ་གཉིས་གསུམ་ཟིག་གི་དག་གོང་ལ་དག་ལོ་ཀྱག་ཀྱིད་མང་བོ་ཟིག་གི་ནང་ལ་མི་ཡོང་གི་ནི་དག་ཧ་ལས་གི་ནི་དག་ཟླ་བ་ཆེ་བོ་ཟིག་དག་ཤར་དེ་ཟིག་མང་བོ་བཤད་ཐལ། ན་ནིང་ཡིན་ད་བཞིན་ནང་གཅིག་ཡིན། དེ་དུས་དེ་ལོ་མང་བོ་ཟིག་གི་ནང་ད་ས་གོ་ལ་ལ་དེ་བས་ཉེ་ཡི་ཉེ་གི་མེད་ནོ་ཡིན་ནི་རེད། དག་དེ་ད་ཚོད་དེ་ང་ཅག་གི་ས་གོ་ལའི་ཐོག་དེ་དུས་ཟླ་བ་ཧ་ལས་པ་ཆེན་པོ་རེད། དག་དེ་ནས་དག་ད་འདི་རིགས་དེ་འབྱུང་པོ་ཡིན་དུས་འདི་ཕྱོགས་ཐོན་སོང་དུས་དེ་དག་ད་ཐག་རིང་ནི་རེད། དག་ད་འདི་འདི་རེད་ཀ། འདི་ལེ་བར་དག་ཁྲི་ལོ་ཡིན་ན་འདི་འབུམ་ཐེར་བཞི་ད་ཅིག་བ་ཀ། འབུམ་ཐེར་གཅིག་ད་ཅིག་ཨ་ཏོ་ཁྱབ་ཀ། འབུམ་ཐེར་གཅིག་དེ་མོ་ཟིག་ཁྱབ་གོ་ནི། ད་དེ་མོ་ཟིག་ཁྱབ་གི་ཡོད་དུས་དུ་ཟླ་བ་རེ་རེ་ཤིན་ཏུ་དག་འདི་ཟླ་བའི་གོ་ལ་དག་འདི་ས་ལ་སྐོར་ར་རྒྱག་གི་དུ་ཟླ་བ་རེ་རེ་ཤིན་ཏུ་སྐོར་ར་རེ་རྒྱག་གོ་འགྲོ། དེ་འདི་ཟླ་བ་རེ་རེ་ཤིན་ཏུ་ནི་དག་འདི་ས་གོ་ལ་ལ་ཐག་ཉེ་བའི་སྐབས་སུ་དང་རིང་བའི་སྐབས་སུ་ཟླ་རེ་གི་ནང་གཉིས་རེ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 ་ཡོད་གོ་འདྲི། དེ་རིང་ཡོང་དུས་དེ་ང་ཅག་གི་དག་ད་རེད། ད་འདི་དུས་འཁོར་གི་ནི་དག་ད་སྐར་རྩིས་གི་འདི་ཟླ་རྐང་དག་རྩིས་ཁྱེར་ཡོང་དུས་དེ་ཟླ་བ་དག་ད་འདི་གང་གི་དག་ཉེ་ས་བོ་ཐོག་ན་འགྱོ་བོ་ད་རིང་ས་བོ་ཐོག་ན་འགྱོ་བོ་གོ་ནི་རེད། དག་ཟླ་བ་གང་གི་ནང་འགྱོ་བོ་ཡོད། དེ་འདི་དག་ད་རིང་ས་བོ་ཐོག་དག་འགྱོ་བོ་དག་ཆི་ཟིག་ནི་རེད་ཟེར་ན། རིང་ས་ཧར་བུད་སོང་དུས་དེ་རེད། རིང་ས་ཧར་བུད་སོང་དུས་དེ་དག་འདི་འཐེན་ཤུགས་དག་ཁི་ཅིག་དག་ད་རེད། ཨ་ཙི་ཟིག་ཤེད་ཤུགས་འདྲ་བོ་མི་བརྩི་བས་ད་ནི་འཁོར་དགོས་ན་དལ་མོ་ཡིན་འཁོར་འོང་ནི་རེད། དག་འགྲོས་ཀི་ཅིག་ད་འགྱོ་ནི་རེད། དག་འདི་ཉེ་ས་བོ་ན་འགྱོ་བོ་ཡོད་དུས་དག་ད་འཐེན་ཤུགས་ཀི་དབང་གི་ནི་དག་འདི་ཐག་ཉེ་ས་ན་འགྱོ་དུས་དེ་དག་མྱུར་ནི་རེད། ཨོ་ཐག་མགྱོགས་འགྱོ་བོ་ནི་རེད། དག་དེ་རིང་འདི་དེ་མགྱོགས་འགྱོ་གི་ཡོད་མགྱོགས་འགྱོ་གི་ཡོད་གི་ཐ་ཚོད་འདྲ་ཟིག་ཡིན་ན། ད་ང་ཅག་གི་དཔེར་ན་དེ་མིན་ན་ཉི་མ་ཟླ་བ་ཉི་མ་གསུམ་མ་འགྱོ་དགོས་ཀྱི་ཟིག་ཡིན་ན། ད་ས་གོ་ལ་ད་ཐག་ཉེ་ལ་འགྱོ་བོ་དུས་ད་མགྱོགས་ནི་རེད། ཉི་མ་གཉིས་གི་སྔ་མ་འགྱོ་ནི་རེད། དེ་མིན་ན་ཉི་མ་ཚེས་གཅིག་གཉིས་གསུམ་ཆ་ག་འགྱོ་དགོས་ཁ་ཅིག་ད། ད་ཟླ་བ་གོ་ལ་ཟླ་བའི་གོ་ལ་ད་ཐག་ཉེ་ཡིན་དུས་ད་ཉི་མ་གཉིས་འགྱོ་དགོས་ནི་མ་རེད། དེ་ཡིན་དུས་ད་ཚེས་པ་གཅིག་དང་གསུམ་གཉིས་ཀ་རེད། དེའི་བར་གི་གཉིས་ཆ་ཚང་རེད། ད་ཉི་མར་མེད་ཀྱི་དགོས་རེད། ད་དེ་མོ་རེད། ད་དེ་ནས་དག་ད་འདིའི་སྣེ་མོ་གི་དག་འདི་ཧ་ཟེར་གི་འདི་ཐག་རིང་ས་ན་དག་འགྱོ་བོ་ཡོད་དུས། ཐག་རིང་ས་ན་འགྱོ་བོ་དུས་དག་ད་དལ་མོ་ཡིན་འགྱོ་བོ་ནི་རེད། དེ་ན་དེ་མིན་ན་དག་ཉི་མ་གཉིས་བས་དག་ཉི་མ་གཉིས་གི་དག་ཚེས་པ་གཅིག་དང་གཉིས་གཉིས་ཀ་གི་དག་འགྱོ་དགོས་ཀྱི་ཟིག་དེ་ན་ད་དལ་མོ་ཡིན་འགྱོ་དགོས། ཉི་མ་གསུམ་མ་མ་སོང་འགྱོ་དོན་མ་རེད། དེ་ཡིན་ན་ད་ཚེས་གཅིག་གཉིས་གསུམ་མ་འགྱོ་དགོས་དུས་ཐོག་ཡར་ཅིག་སྣོན་གྱི་རེད། དག་དེ་རིགས་དག་བརྩི་བོ་ནི་རེད། དག་བོད་ཀྱི་འདི་དག་ཧ་ལས་པ་གི་ཚན་རིག་དང་མཐུན་པ་ཟིག་སྒོ་ནས་བརྩི་བོ་ནི་རེད། ད་ཚན་རིག་དང་མཐུན་ནོ་དེ་མི་མཐུན་གི་རྨོངས་དད་བྲིས་ཟེར་ཀྱང་རྒྱུ་མཚན་ཅི་ཡང་མི་ཤེས་ནི་ཏག་ཏག་གི་དེ་རིགས་བྲིས་ད་ནི་བཞག་བོ་ནི་རེད། དག་ད་རྒྱ་གི་དག་ཨོ་དེ་འདི་དེ་ཡང་ཧ་གོ་དགོས་འདྲེ་ནི། ང་ཞིག་གི་དག་ད་ཚེས་ཆ་ལག་ཏུ་ཆ་འགྱོ་ནི་ད་མི་གོ་ནི་ཞིག་གི་ཨོ་བོད་གི་ཚེས་པ་དྲུག་གཉིས་ཡོད་ནི་རེད། དག་ལྔ་ཡོད་ནི་བ་ཟེར་དུས་དགའ་བཞག་རྒྱག་གི་ཧ་ཧ་ཧ་ཟེར་ག་འདྲེ། དག་ད་དོན་ངོ་མ་བོ་ཁིར་ཅིག་གི་ད་གོ་བོ་ནི་མ་རེད། དག་རྣམ་པ་ངོ་མ་བོ་བཤད་ཀྱང་འདི། རྒྱ་གི་དེ་གི་ཞང་རྩིས་འདྲ་ཟིག་བལྟས་ན་དེ་གི་འདི་གི་དེ་གི་བརྩི་རྒྱུ་ཡོད་གོ་མ། དེ་བརྩི་རྒྱུ་མེད་པའི་རྒྱུ་མཚན་གི་ཆ་ལྷག་ཏུ་མེད་པའི་རྒྱུ་མཚན་གི་ནི། ཁིར་ཆོ་གི་ཡིན་ན་རྒྱ་གི་ཟེར་སྲོལ་ར་ཡོད་ནི་རེད། དེ་གི་ཚེས་15་གི་དེ་གི་ད་རེས་ཟླ་བ་དབོར་དུས་ཟེར་རྒྱུ་དེ་16་གི་ཉིན་པར་བཟོ་དབོར་དབོར་གི་ལོག་འདྲེ་མེད་དེ་གི་ལོག་ཐུབ་གོ་མ། ང་ཆོ་གི་བོད་གི་བརྩིས་ན་དཔལ་ལྡན་དུས་ཀྱི་འཁོར་ལོ་འདི་རིགས་དེ་གི་ཚང་མ་ཟླ་བའི་ཁིར་གི་འགྲོས་ལྟར་དུ་བརྩིས་བཞག་དུས་དེ་ཚེས་15འི་ཉིན་པར་ཏག་སེ་དེ་གི་ད་ཟླ་དབོར་དབོར་གི་ལོག་བསྡད་ཡོད་ནི་རེད། དེ་གི་ཟླ་དབོར་དབོར། དེ་ཡིན་དུས་དེ་གི་དེ་ཡ་མཚན་ཟིག་དེ་རིགས་དེ་གི་བརྩི་ཐུབ་གོ་ནི་རེད། དེ་ཡང་ཧ་གོ་དགོས་ནི་རེད། རྣམ་པ་ཚོས་དེ་གི་གཞན་གི་རྨོངས་དད་བྲིས་བརྩིས་བཞག་ནི་ནང་གི་ཚན་རིག་དང་མཐུན་ནོ་དེ་རྨོངས་དད་བྲིས་བརྩིས་བཞག་དེ་མོ་མང་བོ་ཡོད་ནི་ར། དེ་ཚོ་ཚང་མ་དེ་གི་ཧ་གོ་དགོས་ནི་རེད། ནི་མ་ཆི་ཟིག་ག་ཟེར་གི་ཙི་ག་མ་གོ་ཡི་ང་ཆོ་གི་ནང་ཏག་ཏག་ཟིག་ག་ཅིག་དེ་གི་སྐོར་རེ་ཁྱེར་འོང་ད་ནི་དེ་གི་ཅིག་འདི་ན་ཅིག་གི་མ་ཉན་ཟིག་མིག་མ་ཉན་ཟིག་ད་ནང་ཀྱག་ཀྱག་དེ་ང་ཆོ་ག་དཔའ་ནི་རེད། དེ་གི་དེ་དྲ་ཐོག་ན་དེ་མོ་དེ་གི་འདི་འདྲ་པར་ཟིག་ག་ཁེ་ན་ཁྱེད་ཀྱི་རིག་གི་རེད། ཤ་ཡིན་ན་གཙོད་ཡིན་ན་གཉིས་ཀྱི་དེ་གི་འཐབ་ཀ་གཅིག་གི་ཕུང་གོ་གཟུགས་ཟིག་འབྱར་རེད། ད་ཁ་ད་རུང་ཁིར་ཡག་གཟུགས་འབྱར་འབྱར་ཁ་ཁིར་གཉིས་གདོང་ཐུག་རྒྱག་ཁ་ཡི་ག་ཁེ་ན། དེ་ང་ཆོ་གི་དེ་གི་ཕུང་གོ་ན་གཟུགས་འབྱར་ནོ་ཅི་ལྟ་བུ་མ། ང་ཆོ་གི་ནང་གི་གདོང་ཐུག་རྒྱག་ཁ་ཡི་ད་ལྟ་བུ་འདི་ད་ང་ཆོ་གི་བོད་གི་དེ་གི་གྲུབ་མཐའ་འདི་ཞིག་གི་ད་དེ་མོ་ཟིག་རེད། ད་ངོ་མ་བཤད་ན་དེ་གི་གཞན་པ་སྤྱི་ཚོགས་ན་འདྲ་མི་འདྲ་སྣ་མང་སྣ་ཚོགས་ཟིག་བ་ཟིག་ཡོད་རེད། ད་དེ་འདང་རྒྱག་ནི་མ་རེད། ཅང་དེ་གོ་གོ་ལྟ་ནི་མ་རེད། ཅང་དོན་དག་ཟིག་བརྩི་ནི་མ་རེད། ནང་ཟིག་ནས་དེ་གི་གཅིག་གཅིག་གི་གཅིག་འཛིན་མཚམས་ཆུང་ཆུང་ཟིག་གི་ཐོག་ནས་ད་མྱི་ཚེ་གཅིག་བ་དེ་ཏག་ཏག་མྱི་རབས་ནས་མྱི་རབས་རེད། མ་ཡི་ཆེ་གེ་ཚན་རིག་ལ་དེ་གི་ཞིབ་འཇུག་གི་ཁྱེར་འོང་། མྱི་རབས་ནས་མྱི་རབས་མྱི་རབས་ནས་མྱི་རབས་དེ་གི་ཞིབ་འཇུག་གི་ཁྱེར་འོང་ད་ནི་དེ་གི་ད་ཡར་རྒྱས་དེ་མོ་བཏང་བཞག་ག་ང་ཆོ་གི་མྱི་རབས་ནས་མྱི་རབས་རྩོད་པ་བརྒྱབ། རྙོག་དྲ་ཇེ་ཆེ་རྙོག་དྲ་ཇེ་ཆེ་རྙོག་དྲ་ཇེ་ཆེ་མི་གི་ཁྱེར་འོང་། ད་ཐབས་ཤིག་ང་མ་ངོ་མི་ངོ་ཡ། ད་ཁྱེད་ངས་ཁེ་དེ་ཆོས་ཁྲིད་སྐབས་བཤད་ཀྱི་དེ་ཡིན། དེ་གི་དཔེར་ན་བོད་བརྒྱུད་ནང་བསྟན་གི་ཡ་ད་ཁྱེར་སང་གི་ཟེར་ལུགས་ངོ་མ་བོ་ཤོད་ད་ཞོག་ད་བཟོས་ན་ད་ཡང་ཤ་སྟོན་རྒྱུ་མ་རེད། དེ་གི་རྙིང་མའི་ཟེར་གྱི་དེ་བཟོས་ན་ན་ཧ་ད་སང་གི་མ་རེད་ཟེར་གྱི་རེད། དེ་གི་ས་སྐྱའི་ཟེར་གྱི་དེ་ང་ཆོ་གི་བཟོས་ན་དེ་ནི་དགེ་ལུགས་པའི་མ་རེད་ཟེར་གྱི་དེ་རེད། འོ་མི་དགེ་ལུགས་པའི་ཟེར་གྱི་དེ་ཡིན་དེ་བཟོས་ན་དེ་ནི་ཡང་ས་སྐྱ་གི་ཁས་མི་ལེན་ཤག་ཤག་འགྱུར། དེ་གི་དེ་ཟིག་གི་ཅང་ཡོད་ནི་མ་རེད། དེ་གི་ད་གཞན་པ་ཆེ་གི་མྱི་རབས་ནས་མྱི་རབས་མྱི་རབས་ནས་མྱི་རབས་དེ་གི་ཞིབ་འཇུག་གི་ཁྱེར་འོང་། སྔ་མ་བོའི་རྨང་གཞིའི་ཐོག་ཕྱི་མ་བོའི་ཞིབ་འཇུག་གི་དེའི་རྨང་གཞིའི་ཐོག་ཞིབ་འཇུག་གི་ཁྱེར་འོང་། ད་ཡར་རྒྱས་འདི་མོ་ང་བཞག་འོང་རེད། ང་ཆོ་གི་མྱི་རབས་མང་བོ་སོང་བ་ནི་རེད། མྱི་རབས་གི་ཡ་ཐི་ཏིག་ཅིག་བཟོས་འོང་ན་མ་ཐི་མི་ཉན་གི་ཟེར། མ་ཐི་ཅིག་བཟོས་འོང་ན་ཧ་ཐི་མི་ཉན་གི་ཟེར། དོན་ངོ་མའི་ངོ་མ་གི་ཞིབ་འཇུག་ཅང་ཡོད་མ། རང་རང་རང་གི་འདང་རྒྱབ་པའི་ཁྱེར་འོང་དགག་བཞག་ཏག་ཏག་ཡོད་ད་འདྲ། ད་ད་རུང་རྣམ་པའི་འདི་བོད་བརྒྱུད་ནང་བསྟན་ཉིན་ཚིག་ཟ་ཅང་མེད་སོང་ན་མེད་སོང་འདྲ་ནི་མ་ཡོད་གི་བར་དུ་དེ་རིགས་རྙོག་དྲ་ཇེ་ཆེ་ཇེ་ཆེ་ཇེ་ཆེ་མི་འགྱོ་གིན་གྱི་རེད། དེ་བས་ཀྱང་ས་མ་ཤི་ང་ཞག་ག་ངོ་མ་བཤད་ན་མ་འོངས་པ་ལ་བལྟས་ན་རེད། དེ་མོ་ཡིན་དུས་དེ་དེ་གི་ད་རེད། དེ་ཕྱི་ནང་གཉིས་ཀ་བསམ་བློ་བཏང་དགོས་ས་གི་ནི་མི་ནང་ཏག་ཏག་ནང་ད་ང་ཞག་ག་འདིར་དེ་རིང་འདི་ན་ཡོང་འདི་ཅག་ག་ད་ཨང་དང་པོ་ཡིན་ནི་རེད། ད་ཅིག་ཅིག་རྩོད་དགོས་ན་ཅང་རེད། ཅང་ཡ་ཐི་ཚང་གི་མ་ཉན་ཟིག་མ་ཐི་ཚང་གི་མ་འགྲིག་ཟིག་ཟེར་དགོས་དེ་ཅང་དེ་དེ་ཀུན་དགའ་ར་བའི་ཅང་རྐུབ་ཚག་ཅག་གི་བསམ་རྒྱུ། དེ་མོ་བོ་དེ་རེད། ཅང་དེ་དེ་མོ་བོ་ཞིག་གི་ཡིན་ནི་རེད་ར། ད་རེད། ད་ཡིན་ནའང་དེ་ཡང་མ་ཡི་ཆ་ག་ཡང་ཁ་ཁ་དེ་གནས་ཚུལ་ཁ་ཁ་རེད་དོ། དེ་ཧ་ལས་པ་ཡ་ཧ་གོ་དགོས་ཚང་མ། དེ་ཡིན་དེ་ད་འདི་ཚོའི་ནང་ན་ངས་འདི་ནང་ན་སྤྱིར་བཏང་ཞིབ་ཆ་གི་སྒོ་ནས་ན་ཅིག་དེ་ཅིག་འགྲིག་མ་འགྲིག་དེ་མང་བོ་ཡོད་ནི་ར། འདི་ནང་ན་བཤད་གི་ཡོད་ཀྱི་དེ་ཨ་ཟིག་ཨ་ཟིག་དེ་ཡོངས་གྲགས་གི་ལོག་བསྡད་ཡོད་ནི། དེ་གི་དེའི་སྐོར་བ་ཅུང་ཟད་གནད་དོན་ཡོད་ས་གི་སྐོར་དེ་ཆ་ག་སར་ལོག་ལོག་བཤད་ཡོད་འདྲ། དེ་རྣམ་པ་ཞིག་གིས་དེ་གི་ཧ་ཟིག་སེམས་མ་བཟུང་ངས་ཁྱེར་འོང་། དེ་འཕྲོ་དེ་གི་འདི་གོ་བ་ཡག་ཧ་ཟིག་དེ་གི་བླངས་ངས་ད་འདི་ཆོ་གི་ཐོག་ཟེར་གྱི་ཡག་ཧ་ཟིག་ཡོད་དགོས་འདྲ་ཟེར། ངས་ད་རེས་ཟེར་ནས་ན་གཅེར་བུ་པ་ད་དེ་ཚོ་ནི་དེ་གི་ང་ཆོ་གི་མང་བོ་དགག་གོ་ནི་རེད། ད་གང་ལྟར་ད་ལྟ་ཡང་དེ་གི་རྒྱ་གར་ན་ཅང་ཆེན་པོ་ཡོད་ནི་མ། ཉུང་ཤོས་ཉུང་ཤོས་ཟིག་མ་གཏོགས་པ་ཅང་ཡོད་གོ་མ། ཡོད་ནའང་དེ་ཅིག་ཤུགས་རྐྱེན་དེ་གི་ཨ་ཙི་ཞིག་ཆེན་པོ་ཟིག་དེ་གི་ཐེབས་གོ་ནི་མ་རེད། ད་དེ་འཛམ་བུ་གླིང་གི་ཐོག་ལ་ནི་དེ་གི་ཤུགས་རྐྱེན་ཐེབས་གོ་ནི་ཆོས་ལུགས་དེ་རྒྱ་གར་གི་ཆོས་ལུགས་དེ་ཕྱིར་ཁར་སང་རྒྱ་གར་ཁར་སང་མྱི་མང་ནི་རེད། དེ་གི་ནི་དེ་གི་ད་དུང་ཕྱུར་700་ཙིག་ཡོད་འདྲ་ནི་མི། དེ་གི་ཕྱིར་ཁྱབ་གི་འཛམ་བུ་གླིང་གི་གཞན་པའི་ཐོག་དེ་རྒྱ་གར་ཆོས་ལུགས་དེ་ཨ་ཙི་ཨ་ཙི་ཆེ་བོ་ཟིག་གི་ཤུགས་རྐྱེན་དེ་གི་ཆེ་བོ་ཐེབས་གི་མེད་ག་ད་སྤྱིར་བཏང་ཡང་རྒྱ་གར་མྱི་མང་དེ་དེ་མྱི་དེ་གང་ཡིན་ན་འཛམ་བུ་གླིང་བ་ཚོང་དེ་མྱི་དེ་ཆ་ག་བ་ཚོང་དེ་ཆོས་ལུགས་ད་ཁར་སང་གི་རིག་གནས་དེ་ཡང་ཁྱེར་འགྱོ་འདྲ། དེ་གི་ད་དེ་གི་ནང་གི་ཤུགས་རྐྱེན་ཆེ་བོ་ཐེབས་གི་ཡོད་ནོ་དེ་གི་ད་ཁ་ཆེ་ད་ནི་དེ་གི་ད་ཡེ་ཤུའི་ཆོས་ལུགས་གཉིས་ཀ་དེ་གཉིས་ཀ་ཡིན་དགོས་ནི་རེད་དང་། དེ་མོ་རེད། དེ་ཡིན་ན་དེ་གི་ད་རིག་པའི་ཐོག་ནས་ད་ཅང་དེ་གི་ཁ་སང་དེ་རིང་དེ་གི་ད་སུ་ཡིན་ན་ཅང་ངོ་མ་བཤད་ནས་ན་དེ་གི་ནང་པའི་རིག་པ་འདྲ་ཟིག་ཟག་ཆ་ཡོད་ནི་མ་རེད། ད་ནི་དེ་ཡིན་ནའང་ད་ང་ཞིག་གི་རིག་པ་ཅང་བཤད་དེ་གི་དཀོན་པོ་ཡིན་ནི་རེད། དེ་གི་ད་ནུབ་ཕྱོགས་ག་སོང་ངས་ཁྱེར་འོང་ད་ནི་དེ་གི་ནང་པའི་རིག་པ་ཨ་ཙི་གི་ཧ་ཡི་དེ་གི་བཤད་འཇོག་ནི་ཁ་ཤས་ཟིག་དེ་གི་དེ་འདི་ད་རིང་འདི་ཉི་ཧོང་གི་དེ་གི་ད་བླ་མ་ཁ་ཤས་ཟིག་དེ་གི་ཅུང་ཟད་སྔ་མོ་གི་ནི་ཧ་ར་ཕྱི་སོ་སོང་བ་ཁྱེར་འོང་གན་ཆེ་གི་འཇིག་ག་ཟིག་དེ་གི་བཤད་དེ་ནུབ་ཕྱོགས་འཇིག་ག་ཟིག་དེ་གི་ཁྱབ་བརྡལ་ར་དེ་གི་བཏང་བ་ནི་རེད་དང་། དེ་ནས་ད་དེ་གི་འདི་ལྷོ་ཕྱོགས་གི་ནི་དེ་གི་ཉན་ཐོས་གི་དེ་གི་སྐོར་བ་ཡང་ཨ་ཟིག་དེ་ཆ་ག་ང་ཞིག་གི་བོད་པའི་སྔོན་ན་དེ་གི་ཐོན་སོང་། དེ་གི་དེ་ཅིག་གི་སྐོར་བ་དེ་སོང་བ་ཡང་འཇིག་ག་ཟིག་དེ་གི་ཁྱབ་བརྡལ་དེ་གི་བཏང་བ་ནི་རེད་དང་། ད་དེ་ནས་རྗེས་ནས་བོད་གི་བླ་མ་མང་བོ་ཕེབས་ཁྱེར་འོང་ད་ནི་དེ་གི་དེ་ཁྱབ་བརྡལ་ར་དེ་གི་འཇིག་ག་ཟིག་བཏང་ཁྱེར་འོང་། ད་ད་ལྟ་ཡིན་ན་ཡང་མང་བོ་ཟིག་དེ་གི་དེ་རིགས་ཤུགས་རྐྱེན་ཆེ་བོ་འདྲ་བོ་དེ་གི་ཐེབས་གི་འདྲ་ནི་མི་འདུག་སྔ་མ་ཡིན་ན་ཅང་དེ་གི་ཤུགས་རྐྱེན་ཟིག་ཅང་ཡོད་མ། ཅང་ཆི་ཟིག་ན་གོ་བོ་ནི་མ་དེ་མོ་རེད། དེ་འདི་དག་ད་དག་ལུང་དང་རིགས་པ་འདི་ཧ་ལས་པ་དགོས་ནི་ཟིག་རེད། དག་རྣམ་པ་ཆོ་གིས་འདི་ཨ་ཙི་ཟིག་དག་ཤེས་དགོས། ཁྱད་པར་དུ་ཁ་རྩང་དེ་རིང་གི་ད་ང་ཆོ་གི་མྱི་ཟིག་ཡིན་ན་དཔེ་བཞག་ནས་ན་ང་ཆོ་གི་ད་དེ་རིང་གི་དག་ང་ཆོ་གི་འདི་ན་ཡོད་ནི་དག་མྱི་ཟིག་གིས་དག་ཆོས་ཟིག་བཤད་ན་ད་ལུང་བ་འདིའི་ནང་ནས་བཤད་ན་ཡང་མིན་ན་ང་ཆོ་གི་བོད་གི་ནང་ནས་ཡང་ད་ང་ཆོ་གི་ལོ་ཚོད་འདྲ་བོ་དེ་མོ་ཟིག་ག་བཤད་ན། ད་དེ་ཅང་མང་ཟིག་མི་དགོས་གི། འདི་ནང་ན་ཡི་གེ་ན་ཡོད་ལུགས་ལྟར་དེ་བཞིན་བཤད་བཞག་ན། དཔེར་ན་ཁྲིད་ཀུན་བཟང་བླ་མའི་ཞལ་ལུང་གི་ནང་ཡིན་ཁ་ཅིག་ད་ཁིར་གི་ནང་ན་ཡོད་ལུགས་ལྟར་དེ་བཤད་བཞག་ན་དག་སེམས་ལའང་ཕན་ཐོགས་རེད། དང་དུ་ཡང་ལེན་རྒྱུ་རེད་དག་དེ་མིན་ནས་ཁྱེར་འོང་ད་ནི་དག་དཔེར་ན་ང་ཆོ་ག་འདི་ལུང་བ་འདི་ནང་ནས་ཧ་རེ་བུད་དེ་ཀ་ཞིག་ག་སོང་ད་ནི་དག་གཅིག་དག་བཤད་སྟོན་ཁ་བྱས་བཞག་ད་ནི། ད་དཔེར་ན་དག་ནུབ་ཕྱོགས་འདྲ་ཟིག་སོང་བ་དག་ཆོས་ཟིག་བཤད་ཁ་བྱས་བཞག་ན་ཡང་ང་ཆོ་གི་བོད་གི་བཤད་བཤད་ཟིག་དེ་ཡང་མང་ཆེ་བ་ཟིག་ཞིག་གིས་དག་ཁས་ལེན་གོ་མ་ཆི་རེད་ཟེར་ན། དཔེར་ན་ད་ཁྲིད་ཀུན་བཟང་བླ་མའི་ཞལ་ལུང་བཤད་ཁ་བྱས་ཏེ་ངན་སོང་དམྱལ་བ་དེ་ཆ་མང་བོ་དག་བཤད་བཞག་པ་ཀ་དག་གན་ཆ་གི་དག་འདི་ཡེ་ཤུ་ཆོས་ལུགས་གི་དག་ཡང་དམྱལ་བ་དེ་བཤད་ན་ཆོས་ལུགས་ཁ་སང་བཤད་ཀྱི་ཡོད་ཀྱི་ཟིག་དག་རེད། དེ་འདི་ཡེ་ཤུ་ཆོས་ལུགས་འདི་ཅིག་གི་དམྱལ་བ་མང་བོ་བཤད་ན་དམྱལ་བ་བཤད་ནི་ཟིག་གིས་མི་སྐྱོན་གི། ད་ནི་དག་སྐྱག་ཧེ་ཀྱི་ཀྱི་ཁྱེར་འོང་ད་ནི་ལོ་རྒྱུས་ཐོག་ལས་ཀ་འདྲ་མི་འདྲ་ཆབ་ཁྲིད་ད་གཉིས་ཀ་ལྷ་ན་ཧྲེ་ཡི་ཁྱེར་འོང་འདྲ་མི་འདྲ་མང་བོ་ཟིག་དག་ལེབ་ད་ནི་སྟོབས་གི་དག་ད་ཕྱིར་གི་དམྱལ་བ་མྱིང་གི་བཟུང་བའི་ཁྱེར་འོང་དེ་ག་ནི་ཅིག་དེ་མོ་ཟིག་ཡང་སྣང་སྐྱེ་ཡི་ཁྱེར་འོང་ད་ནི་བོད་གི་བླ་མ་ཆ་གི་དམྱལ་བ་ཨ་ཅིག་བཤད་ཕོད་གི་མ་གི་ན་བཤད་ཉན་ནི་མ་རེད་ཟེར། ཕྱིར་ན་ངན་སོང་ད་ཙི་ཨ་ཅིག་བཤད་ཉན་ནི་མ་རེད་ཟེར། ད་དེ་མ་བཤད་ཙི་གི་ཅང་དེ་གི་དེ་ཅང་ད་ཅང་དམྱལ་བ་ནང་སྐྱེ་ནང་རྒྱག་དགོས་ནི་མ་རེད། ཅང་ཨ་ཅིག་ཟིག་ཆུ་ཆེ་བཤད་འདི་བཤད་མེད་འདྲ་རེད་ད། ད་དེ་ཁག་མ་གི་དེ་གི་དེ་བཤད་བཤད་ལས་བཤད་ད་ནི་ངོ་མས་བཤད་ལུགས་ཟིག་མ་བཤད་དེ་ང་ཆོ་གི་བོད་གི་བཤད་བཤད་ཀྱི་ཁྲིད་ཀུན་བཟང་བླ་མའི་ནང་གི་བཤད་བཤད་ད་ད་རུང་མ་ར་རྒྱ་ཆེན་པོ་དམྱལ་ཁམས་18་རེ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 ་དེ་རིགས་ཅིག་ཅིག་ཤོད་ད་ཞོག་ད་ད་རུང་དེའི་ཐོག་མ་ར་མདོ་སྡེ་དྲན་པ་ཉེར་བཞག་འདྲ་འདི་ཞིག་གི་ནང་གི་སར་སྣོན་པ་ཟིག་རྒྱུ་བའི་ཞིག་ཤོད་ད་ཞོག་ད་ད། ད་གནའ་གི་ནི་དག་ནང་པའི་དག་སློབ་མ་ཡག་པ་ཡིན་ནི་ཡག་པ་ཡི་གོ་བ་ལོན་ཚར་ནི་ཆ་ག་ཅང་སྐྱོན་ནི་མ་རེད་ནི་མི་དག་ཕྱིར་གི་དེའི་ནང་ན་ཅིག་དག་ཁི་ཅིག་དག་ཅིག་མོས་པ་ཟིག་ག་ཡོད་ནི་ཅིག་ནང་འཛི་ལ་འཛི་ལ་ཡི་གོ་ནི་དེ་ཅིག་གི་གོ་བ་དེ་ཚང་མ་ཕྱིར་ལྡོག་གཏོང་རྒྱུ་བའི་ཅིག་ཅིག་ཡོད་གི་མ་གི་དག་དེ་ཡེ་ཤུ་ཆོས་ལུགས་པའི་ཅིག་མོ་ལེགས་ད་དེ་ཨོ་ཅང་མ་ཡིན་ཟིག་དེ་སང་ད་གཅིག་ཡིན་ཟིག་བསམ་རྒྱུ་འདྲ་བོ་རེད། དེ་མོ་རེད་དག་དེ་ནས་དག་ཡང་ད་ལྟ་དག་ཨ་མི་རི་ཀའི་ཅིག་ནང་པ་ཟིག་ཅིག་ཟིག་ཁ་ཁ་ཆགས་གི་ད་བ་འདྲ་དག་དྲ་ཐོག་ན་ཡོད་རེད། ཨ་མི་རི་ཀའི་ནང་པ་ཟིག་ཨ་མི་རི་ཀའི་ནང་པ་ཟིག་ཆི་ཟིག་ཡིན་ནི་ཟེར་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་ནི་ཚང་ཟིག་ཡིན་འདྲ་དག་ཡང་སྐྱེ་བ་སྔ་ཕྱི་མེད་ནི་ནང་པ་ཡིན་ནི་དག་དེ་མོ་གི་དག་ཨོ་ཡ་དག་ད་འདྲ་མི་འདྲ་བ་ནི་རོ་གི་དག་དམྱལ་བ་མེད་ནི་ནང་པ། དེ་ནས་སྐྱེ་བ་སྔ་ཕྱི་མེད་ནི་ནང་པ། དེ་མོ་གི་སྐོར་བ་དེ་ཚོ་དག་ས་ས་ཡང་དེའི་ནང་སྐྱེ་བ་སྔ་ཕྱི་དེ་མེད་སྐྱེ་ཆི་རེད་ཟེར་དུས་དེ་ཡང་དེ་ཡང་ཡེ་ཤུ་ཆོས་ལུགས་ཀྱི་ཡང་དག་དེ་ཕྱོགས་གཉིས་སུ་ལྷུང་སོང་འདྲ། ད་རེས་དམྱལ་བ་བའི་ཡེ་ཤུ་ཆོས་ལུགས་ཀྱི་དག་སྐྱག་ཁ་སྐྱེ་ཀྱི་ཅིག་ལས་ཆེ་སོང་ནི་སྟབས་ཀྱི་ད་ཆ་ག་དེ་གི་སུ་ནས་ཁྱེར་འོང་ད་ནི་ཁས་མི་ལེན་འདྲ་དང་། དག་ཡང་སྐྱེ་བ་སྔ་ཕྱི་མེད་ཟེར་ནོ་ཡང་ཡེ་ཤུ་ཆོས་ལུགས་ཀྱི་མེད་ཟེར་བཤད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 ་ཡང་མིན་ན་ཡར་ཁོང་གི་ཁ་ཉན་ནི་ཆ་ག་ཡར་ལྷ་ཡར་འགྱོ་གིན་ཁ་མི་ཉན་ནི་ཆ་ག་མར་ཤར་དེ་ང་ཞིག་གི་སྦྲུལ་2000་འདྲ་བཤད་གོ་དེ་མར་མོ་མར་ལྷུང་གི་རེད། དེ་བས་ཀྱང་དག་ཧ་ར་ཁ་ཁ་དག་སྐྱེ་བ་ལེན་འོང་ནི་ཟིག་འོང་ནི་མ་རེད་ཟེར་དེ་རིགས་ཟེར་བཞག་འདྲ། དེ་ཟེར་བཞག་ནི་སྟབས་ཀྱི་དེ་ཤུགས་རྐྱེན་ལོ་སྟོང་ཕྲག་དག་གཉིས་འདྲ་ཟིག་ག་རེ་ཚོང་ར་དེ་ཁྱབ་ཆེ་སོང་རེད་ན་ད་ཚང་མ་གི་དག་དེ་ཡོད་སྣང་སྐྱེ་བཏང་རེད། དེ་མར་དགོས་ང་ཞིག་གི་ཆོས་ཟིག་བཤད་ན་ད་ལེ་ཡིན་ད། ད་ཚན་རིག་གི་ཚགས་པར་ཐོག་ཏུ་བཀོད་རྒྱག་གི་དཔེར་ན་ཨ་མི་རི་ཀ་འདྲ་ཟིག་ན་སློབ་གྲྭ་བཟང་ཤོས་ཤིག་གི་ནང་ན་རེད་ཨང་། འདིའི་དག་ཚན་རིག་གི་དག་ད་རེས་ད་མྱི་ཟེར་གྱི་བོ་དེ་དང་དུད་འགྲོ་ནས་སྤྲ་དང་སྤྲེའུ་ནས་ཡར་ཡོང་ནི་ཡིན་ཟེར་གྱི་ཚུལ་བཤད་ཀྱི་ཡོད་རེད། ང་ཞིག་གི་སང་ཉིན་གནངས་ཉིན་མ་ཐུག་གོ་ན། དེ་ཅན་པོ་དག་ཨ་མི་རི་ཀའི་གཞུང་གི་སློབ་གྲྭ་ཞིག་གི་ནང་ཁི་ཅི་རི་བའི་ལ་བཤད་ཐུབ་གོ་ནི་མ་རོ། ཁི་ཅི་ཁི་ཅི་རི་བའི་བཤད་ཐུབ་གོ་ནི་མ་རེད། དག་དེ་ཆོས་སློབ་མ་ཞིག་གི་ཡར་ཡར་གྱེན་ལངས་རྒྱབ་ཁྱོང་ནི་རེད། དག་དེ་ནུབ་ཕྱོགས་ན་རང་དབང་ར་ཁྱེར་གི་མ་འདོད་ན་དག་སློབ་མའི་ད་ཡར་ལངས་བཞག་ན་ཅང་ཆོག་ནི་དེ་རང་མི་བཤད་ཁ་མེད། སློབ་དེབ་གི་ནང་ན་ཡོད་དུས་དག་ད་རེས་དགེ་རྒན་ཆེ་གི་ཤར་མར་འཁྱུག་ཙམ་འཁྱུག་ཙམ་འཁྱུག་ཙམ་ས་བཅད་མ་གཏོང་བ་ཙམ་རེ་བཤད་ཀྱི་མ་གཏོགས་པ་དེ་བཤད་ཐུབ་གོ་ནི་མ་རེད། དག་དེ་བཤད་མོ་སྐྱེ་དག་གཅིག་ཏུ་ནི་ཁྱིམ་བདག་ཆེ་གི་གནོན་ཤུགས་སྤྲད་དེ་ཁྱོང་རེད། དག་དེ་ཁྱེད་ཁོང་གི་དག་ད་རེས་ཞ་ཆེ་གི་ཀླད་པ་སྐྱེ་བ་ཁི་ཅན་པོ་བཤད་དེ་ཁྱོང་དང་དེ་བཤད་མི་རེད། གཅིག་ཏུ་ནི་ཞ་ཆེ་ག་ཁུར་ཆེ་གི་དག་ད་རེས་ས་ས་ཆེ་གི་དག་འདི་ཁོང་ཤ་ག་དག་ཁོང་ཆེ་གི་བསམ་བློ་ལ་བརྩི་འཇོག་མེད་ནི་རེད། དག་ཁྱོད་འདི་མོ་ཏག་ཏག་བཤད་དེ་ཟེར། དེ་ད་སློབ་གྲྭ་གི་ཡར་ལངས་རྒྱག་འོང་དེ་དགེ་རྒན་ཆེ་གི་བཤད་མོ་དེ་དེ་ཡིན་ཟེར་ཡི་ཚན་རིག་གི་ཚགས་པར་ནང་བཀོད་བཞག་གི་དག་ཁི་ཅི་ཁི་ཅི་རི་བའི་བཤད་ཡོད་གོ་ནི་མ་རེད་ཟེར། དེ་མོ་ཤུགས་རྐྱེན་ཆེན་རེད་དག་དེ་རྒྱལ་ཁབ་ཀྱི་གཞུང་གི་སློབ་གྲྭ་གི་ནང་དེ་མོ་བཤད་མ་ཕོད་ན་དེ་ང་ཞིག་གི་རང་ཆོས་ལུགས་བླ་མ་ཆེ་གི་བཤད་མ་ཕོད་ནོ་ཁག་པོ་ནི་མ་རོ། བླ་མ་ཆེ་གི་དེ་ཕོད་ནི་མ་རེད་ཟེར་གི་དེ་བཤད་ཉན་མ་ནི་མ་ཚང་མ་བུད་རྒྱུ་རེད་ཟེར་གི་དེ། ཨོ་དེ་དེ་མོ་འདྲ་བོ་རེད། ད་ཡིན་ནའང་དེ་ཁ་ཚང་ཡིན་ནི་མ་རེད་གོ། ཁ་ཚང་ཡིན་ནི་མ་རེད། དེའི་ནང་ནས་ཡང་དེ་ད་གནའ་གི་ནི་བླ་མ་སྔ་མ་རྣམས་ཀྱི་དཔེར་ན་གནའ་དེ་ཆོས་རྒྱལ་དྲུང་པ་རིན་པོ་ཆེ་ལྟ་བུ་འདྲ་འདྲ་ད། དེ་ནས་འདི་བཀའ་བརྒྱུད་པའི་སྐོར་དེ་དེ་བླ་མ་ཧ་ལས་པ་མང་པོ་ཡ་ཧ་དེ་སྔ་མ་བྱོན་ཡག་གི་དེ་དེ་ཀ་ལ་རིན་པོ་ཆེ་ཟེར་ནི་འདྲ་འདྲ། དེ་ནས་དྲུང་པ་རིན་པོ་ཆེ་ད་སྐད་གྲགས་ཆེ་ཤོས་དེ་རེད། དེ་དེ་འདྲའི་མང་བོ་དེ་བྱོན་ཡག་གི། དེ་ནས་རྙིང་མའི་ཕྱོགས་ནས་ཡང་དེ་ད་རེས་དེ་དུས་མགོན་མཁྱེན་བརྩེ་ཡང་ག་ལ་གང་འཚམ་བྱོན་ནི་ཧ་ལས་པ་ཆེན་པོ་བྱོན་མ། བདུད་འཇོམས་རིན་པོ་ཆེ་མང་པོ་བྱོན་ནི་རེད། དེ་ཞིག་གི་སློབ་མ་ཡ་ཧ་ཡི་དེ་ནང་པ་ཆགས་ཚར་ནི་དེ་ཞིག་གི་ད་དེ་ཅང་ད་རུང་བོད་པས་ད་ནི་བོད་འདྲ་གི་ལོག་ད་བོད་རེད། དེ་མོ་རེད་ནི་མ་ཁི་ཆ་གི་དེ་དེ་འདྲ་བོ་རེད། དེ་དེ་ཡིན་ཟིག་གི་ནི་དེ་གི་དེ་ཅིག་གི་སྐོར་དེ་ལ་དེ་གི་ད་ང་ཅག་གི་དེ་གི་བཤད་ལུགས་ཟིག་ཡིད་ཁྱེར་འོང་དུས་དེ་དཔེར་ན་ད་རེས་ཨ་མི་རི་ཀའི་དེ་གི་ད་དགེ་རྒན་ཆེ་གི་དེ་གི་མ་ཐུབ་ན་དེ་གི་འཁྱུག་ཙམ་པའི་བཤད་གི་མ་ཀ་དེ། འདི་སྐྱེ་དངོས་འཕེལ་འགྱུར་རིག་པ་ཟིག་སྤྲ་དང་སྤྲེའུ་གི་མྱིང་ཡིན་ཟིག་ད་ང་ཅག་གི་ད་ནི་དེ་དཔེར་ན་དམྱལ་བ་བཤད་ན་འཁྱུག་ཙམ་ཟིག་མི་བཤད་ཁ་མེད་བྲིས་ནི་མི་འདུག་དེ་དེ་མོ་ཟིག་བས་ཀྱང་ཨ་ཙི་ཞིབ་ཆ་བཤད་དེ་ཀྱང་འདི་བ་ལང་དེ་གི་ཞིབ་ཆ་ག་དེ་གི་སེམས་པ་སྐྱེ་ཡོང་དགོས་ཀ་ག་རེད། ད་དེ་མོ་འདྲ་བོ་རེད། དེ་དེ་ཡིན་དུས་དེ་གི། དེ་ཁྱད་པར་དུ་དེ་གི་དེ། དེ་མོ་རེད། དེ་གི་དེ་ནས་ཁྱད་པར་དུ་དེ་གི་ད་དེ་སུ་ན་དེ་རྒྱ་ཡིན་ན་རེད། དེ་གི་ནུབ་ཕྱོགས་ལ་ཡིན་ན་དེ་རིག་པའི་ཐོག་ནས་བཤད་ནོ་ད་ཧ་ལས་པ་ཚང་མས་དང་དུ་ལེན་དགོས་ནི་རེད། རྒྱུ་མཚན་གི་ཐོག་ནས་བཤད་ནི་དེ། དེ་ནས་དེ་གི་དེ་རྒྱུ་མཚན་དེ་གི་མི་དགོས་ས་དེ་གི་ཡར་དེ་ཧོབ་ཙམ་བཞག་ན་ཉན་ནི་ཚང་ས་བོ་རེད། ད་དེ་ཉུང་ཉུང་ཟིག་ཡོད་གོ་ནི་མ་རེད། དེ་གི་གཙོ་བོ་དེ་མྱི་ཆེ་གི་དེ་གི་འཆད་ཁྲིད་དེ་ཧ་ཟིག་ཡེད་དགོས་ན་དེ་གི་རིག་པ་ཐུན་མོང་ཟིག་ཡོད་ཀྱི་ད། དེའི་ནང་ནས་ཀྱང་ནི་དེ་གི་འདིའི་ཚན་རིག་དེ་སར་ལེན་དགོས་ནི་རེད། དེ་གི་འདི་སར་དེ་གི་བླངས་འདིའི་ཐོག་ཧར་བཞག་བཤད་ན། རེད་ཨ། འོ་དེ་འདྲ་དེ་གི་དེ་དཔེར་ན་དེ་གི་ད་སྡེར་མ་གི་ཁ་མ་འདྲ་བའི་དེ་གི་སྡེར་མ་དཀར་ཡོལ་གི་སྡེར་མ་ཡག་ཧ་ཟིག་གི་ནང་། འོ་དེ་འདྲ་དེ་གི་ད་རེད་ད་ལུག་ཤ་ད་ནི་དེ་གི་སོར་ནུག་མ་ད་ནི་གཡུ་ཆ་ག་བཞག་ཧ་ར་ངི་ན་བཞག་དུས་དེ་གི་དེ་སེམས་ན་དགའ་ག་འོ་ཡ། ད་དེ་འདྲ་བའི་ཁྱེད་རང་ཚན་རིག་གི་སྡེར་མ་འདྲ་བའི་དེའི་ཐོག་བཞག་ཧ་ར་བཞག་དུས་དེ་གི་སེམས་ན་འོ་ད་ཡག་གི་བསམ་གི་འོ་ནི་རེད། དེ་གི་དེ་མོ་ཟིག་མ་ཡིན་དུས་དེ་ད་འགྲིག་གི་འོ་ནི་མ་རེད། དེའི་རྒྱུ་མཚན་གྱིས་ང་ཅག་གི་ཤེས་དགོས་ནི་རེད། འདི་ཚོ་ཧ་ལས་པ་ཤེས་དགོས་ཀྱི་ནི་རེད། འོ་ཡ། ད་དེ་རེད། དེ་ཚོའི་སྐོར་དུ་དེ་གཙོ་བོ་ཡོངས་གྲགས་སྐོར་དུ་རེད། ད་དེའི་སྐོར་དེ་ནས་ཁྱེད་རྣམ་པས་རྗེས་མ་ཁ་ཅིག་དོ་སྣང་གྱིས། ཁ་ཅིག་སློབ་སྦྱོང་གྱིས། ད་འདི་སླ་མོ་ཡིན་ནི་རེད། དེ་དཀའ་མོ་ཟིག་ཡོང་ནི་མ་རེད། ང་ཅག་དཔེར་ན་དཔེ་ཆ་བ་ཏག་ཏག་གི་ཡིན་ན་ཕྱིར་ན་དེ་རིག་པ་བྱང་ངེ་ད་འོ་ན་ར་དེ་ཅན་པོ་དེ་འདི་ཆེ་གི་སྐོར་བ་དེ་ཁ་ཅིག་ཟིག་གི་དེ་རང་ཟེ་ལུགས་འདྲ་བོ་གོ་སོང་དེ་ས་ས་ཞིག་གི་གོ་རྒྱུ་རེད། དེ་མོ་རེད། ད་ལྟ་རགས་པའི་འཇིག་རྟེན་གྱི་ནང་ནས་གོ་དགོས་ཀྱི་གཙོ་བོ་ཁ་ཤས་དེ་དེ་ཡིན། དེ་ནས་ད་ལྟའི་འོག་དེ་ལ་འདི་ཡང་ཧ་ལས་པ་འདི་ང་ཅག་གི་དེ་གི་རྟེན་འབྲེལ་དང་འདི་ཚོ་སྟོང་ཉིད་དང་འདི་ཚོའི་ཐོག་ལ་ཧ་ལས་པ་གི་དེ་གི་གོ་དགོས་ཀྱི་དེ་གི་དོན་དག་ཆེན་པོའི་ནང་ནས་དེ་གི་ཆེན་པོ་ཞིག་རེད། དེ་གི་འདི་འདྲ་ཟིག་ཡིན་ན། དེ་ནས་དེ་གི་ད་འདི་ཆེན་པོའི་ནང་གི་ཆེན་པོ་ཞིག་རེད་ཟེར་ན་དེ་གི་ཡ་ཐ་ན་ཆི་ཟེར་ཡ་གི་ཟེར་ན་ཨོ་ཐོ་ཟེར་ཡ་ག་ཨོ་ཐོ། འོ་ཡ། ཨོ་ཐོ་ཟེར་གྱི་འདི་དེ་གི་ད་རེད། འདི་ཁུར་གི་དེ་གི་ཐོ་རེད། འོད་གི་ཐོ་རེད། དེ་གི་ད་འདི་ང་ཅག་གི་དེ་གི་ཚིག་མཛོད་གི་ནང་ལ། འདི་ཨོ་ཐོ་ཟེར་དེ་རིགས་སྒེར་འོང་རེད། དེ་གི་ད་འདི་འགྲེལ་བཤད་ད་དེ་བྱ་ག་དེ་གི་ད་རྗེས་མ་ཚིག་མཛོད་གི་ནང་ལ་ཐོན་གྱི་དེ་གི་བོད་ཡིག་གི་འགྲེལ་བཤད་ཡོད་རེད། དེ་དེ་བལྟས་ན་གོ་རེད། ད་ཐོག་དང་པོ་ང་ཅག་གི་ཆི་མོ་ཟིག་དེ་གི་གོ་བ་ལེན་དགོས་རེད་ཟེར་ནི་ཡིན་ན་ཟེར་རེད་ཨ། ཁ་སང་ང་ཅག་གི་དེ་གི་བཤད་ད་ཡིན་ན་དཔེར་ན་ང་ཅག་གི་མངོན་པ་གི་ནང་ན་དེ་གི་ད་རེད། ད་ནམ་མཁའ་སྔོན་པོ་ཡིན་གྱི་འདི། རི་རབ་ཀྱི་ནི་དེ་གི་ད་རེད། ད་ལྷོ་ཕྱོགས་དུ་བཻ་ཌཱུརྱ་ཡིན་པའི་རྒྱུ་མཚན་གྱིས། དེ་ནས་དེའི་རྒྱུ་མཚན་གྱིས་དེ་གི་ཆུ་དང་ནི་དེ་གི་ནམ་མཁའ་ཁ་ཚང་གི་དེ་གི་ཁ་དོག་དེ་སྔོན་པོ་རེད་ཟེར་དེ་རིགས་བཤད་འདྲ། འོ་ད་དེ་ད་རེས་གོང་ན་བཤད་གི་འདུག་ཅི་དེ་རིགས་དགོས་པའི་དབང་གིས་བཤད་ནི་ཟིག་རེད་ནི་མི་ཟེར། འོན་ཀྱང་དེ་གི་ད་དཔེར་ན་མྱི་ལ་ལ་དང་སེམས་ཅན་ལ་ལ་ལ་དེ་མོ་སྣང་རྒྱུ་ལས་ཡོད་ཆོག་ནི་རེད་ཟེར། དེ་མི་སྲིད་རྒྱུ་ཅང་མ་རེད། ད་འོན་ཀྱང་ཁ་རྩང་དེ་རིང་གི་ང་ཅག་གི་ས་གོ་ལའི་ཐོག་ན་ཡོད་ནི་སེམས་ཅན་འདི་ལྟ་བུ་ལ་མཚོན་ན་ནི། འོ་དེ་དེ་རིགས་བཤད་ལ་བཤད་ན་རྩ་བ་ནས་བཤད་རྒྱུ་ཡོད་ནི་མ་དེ་མ་རེད་ཟེར་སྔོན་པོ་དང་། ད་དེ་རིང་འདི་ཕྱིར་ན་ཁ་དོག་ཟེར་རྒྱུ་དེ་ཆི་ཟིག་ཡིན་གོ་ནི་རེད་ཟེར་ན། དེ་ན་འདི་ནང་ཧ་ལས་པ་གོ་བ་ཡག་ཧ་ཟིག་དེ་གི་ལེན་རྒྱུ་རེད། དེ་ནས་དེ་གི་ད་ཆི་རེད་ཟེར་ནི་ཡིན་ན་རེད། ད་འདི་སྐྱ་ད་སྟོན་ཉན་གྱི་མ་རེད། སྐྱ་ད་སྟོན་ཉན་གྱི་མ་རེད། ད་དེ་མར་ཞིག་ལེན་ན་སྟོན་དགོས་ནི་རེད་ཟེར་རེད། དེ་གི་གོ་བ། ཨོ་ཡ། ད་བྲག་གི་དེ་གི་དེ་མིན་ན་དེ་གི་རྣམ་པ་ཐམས་ཅད་པོ་འདི། ཨོ་ཡ། དེ་གི་ད་དེ་མེ་ཏོག་ངོ་རེད། ད་བྲིས་པའི་དགོས་ནི་མ་རེད། ད་ཉན་རེད་ཡ། ད་ཁ་དོག་འདི་མོ་ཟིག་ག་དེ་གི་བལྟས་བཞག་ནི་ཡིན་ན་རེད་ཡ། ང་ཅག་གི་དེ་གི་སྣ་མ་སྣ་ཚོགས་པ་དེ་ནི་དེ་གི་ཁ་དོག་འདི་སྣང་ལུགས་ཨ་ན་མ་ན་རེད། དེ་གི་དེའི་ནང་ནས་དཔེར་ན་དེ་གི་ད་རེད། ད་ང་ཅག་ག་དེ་གི་ད་འཛམ་བུ་གླིང་གི་མི་དུང་ཕྱུར་དེ་གི་70་ཡོད་ནི་ནང་གི་སྐྱེས་པ་ཐམས་ཅད་པོ་གི་སྣང་ལུགས་ཨ་ན་མ་ན་རེད། འདི་བལྟས་བཞག་ན། དེ་ནས་བུད་མེད་ཀྱི་ནང་ནས་དེ་གི་བུད་མེད་10་ཐམ་པ། བུད་མེད་100་ཡོད་ན་དེ་ནང་གི་10་དེ་འདི་བལྟས་ཁྱེར་འོང་དུས་དེ་ཕྱིར་ད་འདི་མོ་ཟིག་ལས་ཡིན་དུ་ཁ་ཁ་ཟིག་སྣང་ག་ལ་འོང་། ད་ང་ཅག་གི་གཉིས་ཀྱི་རིགས་ནི་དེ་ལས་ཅུང་ཟད་དུ་བཀྲག་མདངས་ཆེ་ཟིག་ཡིན་དགོས་ནི་རེད། དེ་བུད་མེད་ཆ་ག་དེའི་རྒྱུ་མཚན་གྱིས་ཁ་དམར་བོ་དཀར་བོ་ལ་སོགས་པ་མང་བོ་ལེགས་འདུག་ཅིག་གི་རྒྱུ་མཚན་དེ་དེ་འབྲེལ་བ་ཡོད་དགོས་ནི་རེད། དེ་འོན་ཀྱང་བུད་མེད་90་ཐམ་པ་ང་ཅག་གི་དེ་ནི་འོ་ད་འདྲ་འདྲ་ཡིན་དགོས། གཅིག་པ་ཡིན་དགོས་ནི་རེད། 10%་གི་བལྟས་ན་ཁ་དོག་ལ་དེ་དེའི་རྒྱུ་མཚན་གྱིས་བུད་མེད་ཚོ་ཁ་དོག་ལ་ཧ་ཅང་གི་དེ་ཚོར་ཤུགས་སྐྱེན་པོ་ཡིན་དགོས་ནི་རེད། དེ་གཅིག་ནས་དེ་རེད། ད་འདི་ཆི་ཟིག་ཟེར་གྱི་རེད་ཟེར་ན། ཁྱེད་རྣམ་པས་བལྟས་ཡ། འདི་གི་འདི་དེ་མེ་ཏོག་ཟིག་རེད། རེད་ཡ། ད་འདི་ངས་རི་མ་བསྡུས་བཞག་ན། ད་འདི་ཆི་མོ་ཡིན་ཟེར་གྱི་རེད། ཤེས་གི་ཟེར་ན། མེ་ཏོག་འདི་ད་རེས་དམར་བོ་སྔོན་པོ་སེར་བོ་ཆ་ཡིན་ཟེར་གྱི་རེད། ཟེར་གྱི་ར། ཆ་གི་ད་དམར་བོ་ད་རུང་ཀིར་གེ་དམར་བོ་ཡིན། སེར་བོ་ཀིར་གེ་སྔོན་པོ་སེར་བོ་ཡིན། སྔོན་པོ་སྔོན་པོ་ཡིན་ཟེར་གྱི་ར། ལོ་མ་ད་རུང་ལྗང་ཁུ་ཡིན། མེ་ཏོག་དམར་བོ་ཡིན་ཟེར་གྱི་ར། འོ་དེ་རྩ་བ་ནས་འགྲིག་གོ་ནི་མ་རེད། དེ་མིན་ཟེར་ནི་རེད་ད། ད་ཆི་ཟིག་ཡོང་རེད་ཟེར་ནི་ཡིན་ན། དཔེར་ན་ངས་དེ་གི་ད་རེས་འདི་གོམ་པ་དེ་དེ་གི་ཧུ་དེ་ཁྱེར་འོང་ར། རྩྭ་རྒྱས་ཟིག་གི་ནང་འབྲོག་ཁ་ཅིག་གིས་རྫུབ་རྫུབ་ཀྱིས་བཟོ་བ་བཞག་ད། དེ་དུས་འདི་ཁ་དོག་ཡོད་ཟེར་གྱི་རེད་མེད་ཟེར་ན། ཁ་དོག་ཡོད་ཟེར་གྱི་ར། འོ་ད་ཡོད་ནི་མ་རེད་ཟེར་ནི་རེད། དེ་ད་ཚོད། ཡོད་མ་རེད་ཟེར་ནས་འདི། དཔེར་ན་རི་མ་བསྡུས་བཞག་ན་ངས་རི་མ་བསྡུས་དུས་མེ་ཏོག་ད་ཡོད་ནི་རེད་ད་ཡ་ཁ། ད་ངས་རི་མ་བསྡུས་བཞག་དུས་ད་མེ་ཏོག་ཆི་མོ་ཁ་དོག་ཅན་ཟིག་ཡིན་ཟེར་ན་ཁ་དོག་མེད་ཟེར། ད་མེ་ཏོག་ལ་ཁ་དོག་མེད་ཟེར་གོ་ནི་རེད། འོ་ཡ། དེ་ནས་དེ་གི་དེ་ཡིན་ཟིག་གི་དེ་གི་ད་དེ་ཆི་ཟིག་སྐྱིད་པོ་རེད་བོ་ཟེར་ན། དཔེར་ན་ང་ཞིག་གི་གོན་པ་ཡིན་ན་དེ་གི་རྒྱབ་གི་གོན་པ་ཧ་དེ་ཁྱེར་འོང་གུར་གུམ་གི་ནང་ག་གུར་གུམ་གི་ནང་བསྡུས། གུར་གུམ་གི་ཧར་ཁ་འདམ་བཞག་ན་ནང་ན་གོན་པ་ཨེ་ཡོད་ཟེར་ན་ད་གོན་པ་ཡོད་ཟེར་གོ་བ། གོན་པ་ཡོད་ན་ཁ་དོག་ཨེ་ཡོད་ཟེར་ན་ད་ཁ་དོག་མེད་ཟེར། ཁ་དོག་ཡོད་ན་ཐམ་གི་ཁ་དོག་དེ་མིན་ཟེར། དེ་དམར་བོ་སེར་བོ་དེ་ཆ་ག་མེད་ཟེར་གོ་ནི་རེད། དེ་ནས་དེའི་རྒྱུ་མཚན་འདི་དག་ད་ང་ཆ་ག་དག་གཅིག་ནས་རྟེན་འབྲེལ་ལ་སྙེག་གི་ཡོད་ནི་རེད། གཉིས་ནས་སྟོང་ཉིད་ལ་སྙེག་གི་ཡོད་ནི་རེད། གཉིས་ནས་གཟུགས་དག་བདེན་མེད་དུ་དག་སྒྲུབ་པ་ལ་སྙེག་གི་ཡོད་ནི་རེད། ཧ་ལས་པ་གི་ད་ཞིག་གི་སྟོང་ཉིད་ཟེར་རྒྱུ་ཧར་ད་གཉིས་འདི་ཁས་བླངས་མ་བཞག་རྩ་བ་ནས་གཅིག་གཅིག་ཐབས་ཤེས་མེད་ཀྱི་ཟིག་བཞག་ཡོད་ནི་རེད་དག་ང་མ་ཟིག་སྟོང་ཉིད་བཤད་དགོས་ན་ལ་ལ་གི་ད་ནང་པ་སངས་རྒྱས་པའི་ད་སྟོང་ཉིད་ཡིན་ནི་རེད་ཟེར་ཁ་ཡི་ཅིག་ཁྲེལ་དགོད་ཀྱི་ལ་ལས་ཧོར་ཧོར་རེད། འདི་བྱ་སྒོང་ཧོར་ཧོར་བྲེབ་ཅེ་ཡ་ནང་པ་འདི་གི་མཚོན་གྱི་བྱས་བཞག་ད་མྱང་གི་ཡ་ཟེར། ནང་པ་མཚོན་སྐྱིད་པོ་ཟེར་ནོ་ནི་རེད། ད་ནི་ད་ད་ཡོད་རེད། ཅི་ཡང་ཡོད་ནི་མ་རེད་ཟེར་གོ་འདྲ་དེ་འཛི་གི་དེ་ཟེར་གོ་འདྲ། ད་ནི་ད་ངོ་མའི་ངོ་མ་བོ་རྩ་བ་ནས་དེ་ཁས་མ་བླངས་ན་ཞིག་གི་མི་རིགས་ཀྱི་ཚ་འདྲི་དག་ད་ཆི་རེད་ཟེར་ན། ཁ་དོག་དམར་བོ་སྔོན་པོ་ལྗང་གི་ཆ་གང་ཞིག་གི་སྣང་བ་ཟེར་གྱི་དེ་འདི་རེད། སྣང་བ་འདི་རེད་དག་དེ་ནས་ད་དེ་འདི་མི་རིག་ས་དུས་ཚ་དུས་དེ་ད་མེད་པ་ལོག་ད་མི་རིག་ས་དུས་དེ་མེད་པ་ཆི་ལོག་སོང་འགྲོ་ཟེར་ནས་ན། འདིའི་ཁ་དོག་འདི། ང་ཅག་གི་མྱིག་གིས་དེ་གི་བཟོས་ཡོང་ནི་རེད་ཟེར། ཁ་དོག་ཟེར་གྱི་དེ་ཕྱི་རོལ་དངོས་པོའི་ཐོག་ན་ཁ་དོག་ཟེར་གྱི་རྩ་བ་ནས་མེད་ཟེར་གི་འགྲོ། འོ་ཡ། དངོས་པོ་ཁོ་རང་ལ་རྩ་བ་ནས་ཁ་དོག་ཟེར་གྱི་མེད་ཟེར་གོ་ནི་རེད། དེ་ད་དངོས་པོ་མེ་ཏོག་གི་ལོ་མ་ཡིན་ན་དེ་གི་ལྗང་གི་མིན་ཟེར་ནི་རེད། དེ་གི་ད་རེས་འདི་གི་མེ་ཏོག་གི་འདབ་མ་ཡིན་ན་དམར་བོ་མིན་ཟེར་ནི་རེད། དེས་ན་དངོས་པོ་ཁོ་རང་ལ་འོ་དེ་གི་ད་དཔེར་ན་མེ་ཏོག་གི་ཆུན་པོ་འདི་ལ་དེ་གི་ད་རེས་དཀར་བོ་དང་དམར་བོ་དང་ནི་དེ་ལྗང་གི་ལ་སོགས་པ་རྩ་བ་ནས་མེད་ཟེར། དངོས་པོ་ཁོ་རང་གི་ཐོག་ལ་མེད་ཟེར་གོ་ནི་རེད། དེ་ལྟ་ན་དངོས་པོ་ཁོ་རང་གི་ཐོག་ན་མེད་ན་ད་ངེད་གཉིས་ཀྱིས་བལྟས་ན་དེ་གི་མངོན་སུམ་གི་རེད་དེ་ད་ག་ཟེར། འོ་དེ་ཁྱེད་ཀྱི་ཀླད་པའི་ནང་ཤར་གོ་ནི་རེད་ཟེར་གོ་ནི་རེད། དེ་གོ་བ། ཁྱེད་ཀྱི་ཀླད་པའི་ནང་ཤར་གོ་ནི། ཁྱེད་ཀྱི་ཀླད་པའི་ནང་དེ་གི་དེ་དམར་བོ་སེར་བོ་ཞིག་ཤར་གི་ཡོད་དུས། ཀླད་པའི་ནང་ན་དམར་བོ་སེར་བོ་ཤར་གི་ཡོད་ཀྱི་དེ་ད་ཕྱི་སོའི་ནང་ན་ཡོད་ཀྱི་ཧ་ད་ན་འདི་མོ་བཟོ་ནི་གཉིས་ཀ་ཁྱེད་ཀྱི་གཅིག་ཏུ་འཁྲིལ་རེ་ཁྱེར་འོང་རེད་ཡ། ང་ཞིག་གི་དཔེར་ན་སྒྲ་བཤད་གི་དེ་སྐད་ཆ་གོ་བརྡ་སྤྲད་པའི་གནས་སྐབས་ན་སྒྲ་བཤད་དོན་རང་མཚན་ལ་འཁྲིལ་ནས་གོ་བརྡ་འཕྲོད་ད་ཟེར་བ་དེ་ཨ་ན་མ་ན་ཟེར་ཟེར་གོ་ནི་རེད་དེ། ཨོ། འདི་དམར་བོ་དེ་ཁྱེད་ཀྱི་མྱིག་ནང་ཤར་གོ་འདྲེ་ཟེར་དུ། ད་ཚན་རིག་པས་བརྫིས་ན་དུ། འདི་ཁ་སང་ང་ཞིག་གི་བཤད་ད་འོད་དུ་དེ་ནས་དུ་འདི་ཐོག་རྒྱག་དགོས་འདྲེ་དུ། འདི་ཐོག་འོད་དུ་བརྒྱབ་དུས་འདི་འོད་དུ་དུ་ང་ཞིག་གི་མྱིག་ནང་བརྒྱབ་དུས་དེ་དུས་ང་ཞིག་གི་མྱིག་གི་དུ་འདི་ཆ་ག་མཐོང་རྒྱུ་འོང་འདྲེ། དེ་མྱིག་གི་མཐོང་སོང་དུས་མྱིག་གི་ནང་ནས་ཡར་སོང་ཀླད་པའི་ནང་ན་དུ་འདི་རྒྱབ་ལོག་དུ་ན་རྒྱབ་ངོ་མ་དུ་ན་མྱིག་མཐོང་གི་འདི་རྒྱབ་ལོག་དེ་མ་ཁ་ཁ་དེ་མྱིག་གི་མི་རིག་གི་འགྱོ་འོང་འདྲེ། དེ་རྒྱུ་མཚན་ཡོད་འདྲེ་དུ། རྒྱབ་ལོག་དུ་ན་དེ་དབང་རྩ་ངོ་མ་དེ་རྒྱབ་དུ་ན་ཡོད་གི་དུ། དེ་ཡིན་དུས་དེ་གི་མཐོང་རྐྱེན་ངོ་མ་འདྲ་བོ་དེ་ན་འོ་འདྲེ། དེ་ཆ་ག་ཆ་ཚང་སོང་དུས་ད་དམར་བོ་ཁྱེད་ཀྱི་ཀླད་ནང་སྣང་ཡོང་བ་ཡིན་འདྲེ། ད་ང་ཞིག་གི་ནང་པའི་བརྫིས་ན་ཀླད་པའི་ནང་སྣང་ཚོད་ཅང་ཟེར་གྱི་མ་རེད། ད་ཁིར་ཞིག་གི་བརྫིས་ན་དམར་བོ་ཀླད་པའི་ནང་ན་ཡོད་ནི་ནམ་དམར་བོ་ཧ་ད་ན་འདིའི་ཐོག་ན་ནི་ཡོད་ནི་མ་རེད་ཟེར་འདྲེ་དང་། འོ་ཡ། དེ་ཁ་དོག་དེ་འདྲ་བ་ཟིག་གི་ད་ང་ཅིག་གི་འཇིག་རྟེན་གི་ཁམས་ལ་ཁ་དོག་གང་དང་གང་ཟིག་ཡིན་ན་མྱིག་གི་བལྟས་བཞག་དུས་ཁིར་གི་ཡོད་ཟེར། ཚང་མ་བཀྲ་ལམ་གྱི་ཡོད་ཟེར། དེ་ད་ཁྱེད་ཀྱི་མྱིག་བཙུམ་བཞག་ན་དེ་གི་ད་འདི་དངོས་པོ་འདི་ཆ་ག་ཁ་དོག་ཅན་ཡིན་ད་མིན་ཟེར་ན་ཚང་མ་ཁ་དོག་མེད་ཚ་ཏག་ཏག་ཡིན་ཟེར་གོ་འདྲེ། དེའི་རྒྱུ་མཚན་ཅི་རེད་ཟེར་ན་དེ་ཁ་དོག་མིག་གིས་བྱས་པའི་ཕྱིར་ཟེར་གོ་འདྲེ། དེ་མིག་གིས་བྱས་ནི་རེད་ན་དེ་མིག་གིས་བྱས་དུས་མིག་གིས་མ་བལྟས་ན་ད་ཁ་དོག་གང་ན་ཡོད་ཡོད་ཁ་ཉན་ནི་མ་རེད། ད་དེ་ཧ་ལས་པ་གི་རྒྱུ་མཚན་ཚོ་བཤད་རྒྱུ་ནི་རེད། ད་དེ་རྒྱུ་མཚན་ཆི་རིགས་བཤད་འདྲེ་ཟེར་ན་ད་འདིའི་ཐོག་ལྟོས་ཨ་རྣམ་པ་ཚོ། འདིའི་ཐོག་ན་དེ་སྤྱིར་བཏང་གི་དེ་འོད་ཟེར་གྱི་དང་པོ་འོད་བཤད་དགོས་འདྲེ་རེད། འོད་ཟེར་གྱི་དེ་དེ་ངོ་བོ་དེ་ཆི་ཟིག་ཡིན་ཟེར་ན་ཟེར། འོད་ཀྱི་ངོ་བོ་དེ་ཆི་ཟིག་ཟེར་ན། འོད་ཟེར་གྱི་དེ་ངོ་བོ་དེ་ཆི་ཟིག་རེད་ཟེར་ནི་ཡིན་ན། འོད་ཀྱི་ངོ་བོ་དེ་རླབས་ཟེར་གྱི་དེ་རེད་ཟེར། རླབས། རླབས། རླབས་དེ་ཆི་ཟིག་རེད་ཟེར་ནི་ན་གོ་བ། རླབས་དེ་ལ་དེ་རླབས་མང་བོ་བཟུང་འདྲེ། དཔེར་ན་ང་ཅིག་ཁ་པར་གི་དེ་ད་རང་ཚན་རིག་པའི་ཡེ་དེ་ད་མི་བདེན་གོ་ཅིག་བཤད་བཤད་རེད་བསམ་ན་དེ་ཡིན་ནི་མ་རེད། འདི་ཞིག་གིས་རང་རིག་པའི་གཞུང་ལུགས་ཟིག་ཚད་མ་ལག་ལེན་ན་བསྟར་བའི་བཀོལ་སྤྱོད་དེ་ཡེ་གོ་ནི་རེད་དམ། དཔེར་ན་དེ་ང་ཅིག་གིས་དེ་འདི་གློག་རྡུལ་གི་དེ་རླབས་ཟེར་འདི། རླབས་ཟེར་ན་གློག་རེད། གློག་ད་ནི་དེ་རྡུལ་ཟེར་གྱི་འོ་དེ་ད་ང་ཅིག་གིས་རྡོ་ཁབ་ལེན་གི་དེ་རྡུལ། འོ་ཡ། དེ་འདི་དེ་གློག་རྡུལ་རླབས་ཟེར་དེ་རླབས་ཀྱི་སྤྱི་མིང་དེ་ལ། རླབས་ཐམས་ཅད་པོའི་སྤྱི་མིང་དེ་ལ་དཔེར་ན་ཤིང་ཟེར་ནི་ཡ་བ་འདྲ་བོ། ཙན་དན་ཨ་ཀ་ར་ལ་སོགས་པ་ལ་ཤིང་ཟེར་ནི་འདྲ་བོ། རླབས་ཚང་མ་གི་དེ་གི་སྤྱི་མིང་དེ་ལ་གློག་རྡུལ་གྱི་རླབས་ཟེར། ཁོ་རང་གི་ངོ་བོ་དེ་གློག་རྡུལ་གྱི་དེ་གི་རླབས་ཡིན་ཟེར་བོ་ནི། ད་གློག་རྡུལ་གྱི་རླབས་དེ་དེ་གི་ད་རེད། ད་དེ་འདིར་ཡི་གློག་རྡུལ་གྱི་རླབས་དེ་འདི་མོ་འགྱོ་བོ་ནི་ཟིག་འདི་དེ། དེ་ལ་དེ་གི་ད་རིམ་པ་མང་བོ་བཟོ་ནི། དུམ་བུ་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 འདི་བཅད་ཀྱང་འདི་རིམ་པ་མང་བོ་བཟོ་ནི་རེད་གོ་བ། དེ་ནས་དེའི་ནང་ནས་ང་ཞིག་གིས་མྱིག་དེ་གི་ཆི་མོ་མཐོང་གོ་ཟེར་ན། དེའི་ནང་ནས་ཆུང་ཆུང་ཟིག་མཐོང་གོ་ནི་མ་རེད་དམ། ཁྱད་པར་ཆུང་ཆུང་ཟིག་དཔེར་ན་གློག་རྡུལ་གྱི་རླབས་དེ་ལ་འདི་ནས་འདིའི་བར་ར་ཟིག་གོ་ན། ང་ཞིག་གིས་མིག་གཉིས་ཀྱིས་མཐོང་རྒྱུ་འདི་ཡོད་མ། ད་འདི་ནང་ལ་བལྟས་དང་འདི་རེད། འདི་བཞག་ན་ཀ་གི་ཀ་ཟེར་གི། རིག་ག་ཧ་ཏི་ན་རིག་ག་ཀ་ཀ་འཁྱག་འཁྱོག་ཟ་ཀ་ཨོ་ཡ། འདི་གློག་རྡུལ་གི་རླབས་རེད་དག་དེ་འདི་གི་འདི་ལ་འདིར་འདི་ཕྱོགས་སར་ཐོན་དུས་དག་འདི་རིགས་དག་རིང་བོ་ཟེར་ཡ་དེ་རིང་རླབས། འདི་གཉིས་ཀའི་རླབས་གཉིས་ཀྱི་འདི་ཁུག་མགོ་འདྲ་གཉིས་ཨ་ཀ་འདི་གཉིས་ཀའི་བར་ར་དག་རླབས་ཐག་ཟེར་འདི་དེ་བར་ཐག་འདྲ་བོ་རླབས་ཐག་ཟེར་འདི་རླབས་ཐག་རླབས་ཐག་རེད། དེ་ནས་ཡུ་གི་དག་ཁུག་མགོ་ཡར་བ་འགྱོ་ས་གང་གི་མྱིང་རླབས་རྩེ་ཟེར་འདི་རླབས་རྩེ། ཨོ་ཡ། དེ་ནས་མར་འདི་རིགས་ཀུག་ཀུག་ཡིད་མོ་སོང་བ་ཀ་ད་ལྟའི་ཅིག་རླབས་ཆིག་ཟེར་བ་ན་ངའི་ཚིག་མཛོད་ཀྱི་ནང་ཡོད་ད་ངས་མི་དྲན་གི། དག་འདི་མདོར་ན་རླབས་ཀྱི་དག་འོབས་འདྲ་བོ་རེད། འོབས་འདྲ་དང་ཡུ་རྩེ་འདྲ་བོ་རེད། དེ་ནས་ཁི་གཉིས་ཀྱི་རླབས་འདི་རིགས་གཅིག་སོང་དུས་དག་དེ་གཉིས་ཀྱི་བར་དེ་རླབས་ཐག་ཟེར་འདི། དེ་ཕྱིར་དངོས་པོ་གང་ཡིན་ན་ང་ཞིག་གི་འབྲེང་ང་གི་སྣེ་མོ་གི་བཟུང་འདི་རིགས་དག་གཡུག་བཞག་ན་འདི་རིགས་འདི་རིགས་འདི་རིགས་འགྱོ་བ། དེ་ཚང་མ་གཅིག་པ་ཡིན་དགོས་ནི་རེད་དག་དེ་རིགས་ཁྱེད་རང་འདི་དེ་དག་ད་ང་ཞིག་གི་སྒྲ་སྡུད་ཀྱི་དག་ད་དེ་སྒྲ་སྡུད་ཉན་དུས་དེ་དེ་ཐོག་འཇོག་ཅི་ཟ་གི་ན་ར་ལ་ལ་དེ་རིང་རླབས་ད་ཐུང་རླབས་ཟེར་འཇོག་ཅི་ཟ་ག་རྒྱ་གི་长波短波དེ་མོ་ཟེར་འདི་དེ་འཇོག་ཅི་དེ་ཤོག་གི་འདི་ཟེར་བ་ན་འདི་རིགས་དག་འདི་རིགས་རིང་བོའི་འགྱོ་ནོ་དེ་རིང་རླབས་རེད། དེ་རླབས་འདི་རིགས་དག་ཐུང་ཐུང་འགྱོ་ནོ་དེ་ཐུང་རླབས་ཟེར་འདི་དེ་རླབས་ཐག་ཐུང་ཐུང་ཡིན་ནི་རེད་གོ་བ། ད་དེའི་ཁྱེད་རང་འདི་དེ། འདི་རིགས་འདི་ནང་དག་ལྟོས་ད་དང་ཆི་གི་དག་ད་དཔེ་ཟིག་བཞག་ན་ཟེར། སྤྱིར་བཏང་ནས་དག་ད་འདི་ནས་དེ་འདི་རིགས་འདི་ནས་བཟུང་ནས་འདིའི་བར་དུ་ནི་ཚང་མ་ངོ་བོ་གཅིག་རེད། ཁིར་གེ་དག་གློག་རྡུལ་གི་རླབས་རེད། མི་མཐོང་ག་འདམ་གོ་མེད་ག་དེ་ན། དེ་འདམ་གོ་མེད་ནི་རེད། འོ་དེ་ན་དྲག་གི་འདི་ཡིན་ན། ད་དཔེར་ན་འདི་རིགས་འདི་ནས། ཨ་ཆོ། ཨོ་ཡ། འདིར་འདིར། ཡ་ག་རྣམ་པ་ཚོ་མཐོང་གི་འདུག་ག་དེ་ནས་དེ་འདི་དག་འདི་ཕྱོགས་ན་ཡིན་ན་འདིར་འདི་ན་ད་འདི་ན་འདི། འདིའི་སྣེ་མོ་གི་ནི་དག་ད་རླབས་འདི་རིགས་སོང་འདི་རིགས་སོང་ནི་ཅན་པོ་དེ་དག་རིང་རླབས་ཟེར་གོ་ནི་རེད། དག་འདི་སུ་ཟུར་ཚ་ནི་འདི་རེད། འདི་ན་ཡོད་ནོ་འདི་རིགས་འགྱོ་ནོ་དེ་དེ་རླབས་ཡིན་ནི་རེད། ད་དེ་ཅན་པོ་དེ་དག་ད་རེད། ད་ཐུང་རླབས་ཟེར། རླབས་རིང་རླབས་ཐུང་ཟེར་ན་དག་ཆོག་གི་དག་དེ་རེད། དེ་ཡིན་དུས་དག་ད་རེད། ད་འདི་རིང་བོ་ནས་ཐུང་ཐུང་འདི་གཉིས་ཀའི་བར་དུ་ཚང་མ་དེ་དག་ད་ངོ་བོ་གཅིག་ཡིན་རེད། འདི་གཉིས་ཀའི་བར་དུ་ཚང་མ་དེ་དེས་ན་གློག་རྡུལ་གི་རླབས་ཟེར་བ་འདྲ། གློག་རྡུལ་རླབས། ཡིན་ནའང་དེ་དུམ་བུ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 ་གི་ནི་དག་བཅད་དེ་ཁྱེར་འོང་དུས་དེ་དག་ད་དེ་ནུས་པ་ཁ་ཁ་ཡོད་གི་ནི་རེད། དག་ད་ཆི་མོ་ཟིག་རེད་ཟེར་ན། དཔེ་བཞག་ད། ཨོ་ཡ། དེ་རེད། འདི་ན་ནག་པོ་ཟིག་གི་ནང་གཅིག་བཏོད་ཡོད་ནི་དག་རིག་གི། དེ་ཆི་ཟིག་རེད་ཟེར། ཆི་ཟིག་རེད། མྱི་ཟིག་གི་ལག་གི་རུས་པ་ཟིག་རེད། ཨོ་ཡ། དེའི་རུས་པ་དེ་འདིའི་འོད་འདི་ལ་དག་བརྟེན་ནས་ཅིག་དག་བལྟས་ཡོང་ན། འདིའི་འོད་དེ་ལ་བརྟེན་ནས་བལྟས་དུས་དེ་དག་ང་ཅག་གི་དག་འདི་སྨན་ཁང་གི་ནང་ལ་དག་ལུས་པོ་ལ་དག་འདི་གློག་ལྟ་རྒྱུ་ག་ཨོ་དེ་ལྟ་རྒྱུ་པོ་གློག་དེ་དེ་ཡིན་ནི་རེད། དག་དེ། དེ་ནས་དག་དེ་རེད། འོད་དེ་ཡིན་ནི་རེད། དེ་འོད་ཟིག་ཡིན་ནི་རེད། དེ་ཆི་རེད་ཟེར་ན། ང་ཅག་གི་འོད་དེ་ནི་མོ་འོད་ལ་ལ་དེ་ཧ་ཅང་གི་རྣོན་པོ་ཡིན་ནི་རེད། དེ་འོད་འདི་གང་གི་དག་ལག་རིག་ཐོག་གི་ཆི་རེད་ཟེར་ན། གང་གི་ཤ་དང་ནི་རུས་པ་གོ་ཟིག་ཚང་མ་ཧུག་འགྱོ་འདྲེ། གང་གི་དག་རླབས་དེ་རུས་པ་སྲ་མོ་ཡིན་ནོ་ཧུག་མི་ཐོན་ནི། རུས་པའི་ཐོག་ཐོན་དུས་ཕྱིར་ལྡོག་གི་སྙིང་ནང་དག་རྒྱབ་འོང་གོ་ནི་རེད། དེ་རིགས་ཡིན་དུས་དག་ད་རུས་པ་ཚང་མ་ཆ་ཟིན་ནས་དག་རིག་ནི་རེད། དག་ཤ་མི་རིག་ནི་རེད། དག་ཤ་དག་ཧུག་འགྱོ་བོ་འདྲེ། དག་གོ་ཟེ་མི་རིག་ནི་རེད། གོ་ཟེ་ཧུག་འགྱོ་བོ་འདྲེ། དག་ཡང་འདི་ཤ་ག་རང་ཅིག་དེ་ཡིན་གྱི་མ་རེད། རང་ཅིག་རྫས་ནི་དེ་ཡིན་ནི་མ་ལག་ལེན་ན་འདེབས་གི་དོ་འདྲེ། ད་ས་འདི་རང་རིག་པའི་གཞུང་ལུགས་ཚ་ནི་མ་རེད། དེ་རེད། དེ་ནས་འདི་ཡིན་ན་དག་ཟེར་ནི་རེད། དེ་ནས་རེད་དག་འདུག་འདིའི་ཐོག་ནས་ལྟ། འདིའི་ཐོག་ནས་ལྟ། ད་རུང་འདིའི་ཐོག་ནས་ད་རུང་བལྟས་ན་ཆོག་ད་འདི་ན། འདིར་འདི་འཕྲིན་མདོང་ཟེར་ཡ། འཕྲིན་མདོང་། ཁ་པར་གི་དག་འཕྲིན་མདོང་ཟེར་ཡ་ཀ་དེ་ནས་མོ་ངོ་མ་དེ། དེ་ཡིན་དུས་དེ། ཁ་པར་གི་འཕྲིན་མདའ་ཧ་ཐ་ན་ཡོད་སར་ཡོང་གོ་ནོ་དེ་ཡང་དེ་ཡིན་ནི་རེད། དེ་ཆ་ག་ངོ་བོ་གཅིག་ཡིན་རེད། ཚང་མ་ཁ་པར་གི་འཕྲིན་མདའ་ཡོང་གོ་ནི་དེ། དེ་འོད་གི་རླབས་དེ་ཡིན་གོ་ནི་རེད། དག་དེ་ངོ་མ་བཤད་ན་དེ་དེ་ཡིན་གོ་ནི་རེད། དེའི་འཕྲོ་དག་ད་རེས་འདི་ན། དེ་རེད། དག་དེ་ནས་ཡང་ད་རུང་འདི་ན་དེ་ད་རུང་ཁ་པར་ལས་ཀྱང་ཞིབ་ཟེར་རོ། དེའི་འཕྲིན་མདོང་དེ་དེ་ཟེར་ཡོང་ན་ཁ་པར་ཡོད་ག་འདི་ན། ཁ་པར་གི་འདི་འདིར་འདི་འདི་རེད། ད་རུང་མར་སོང་ན་འགབ་ན་གཅིག་གོ་དེ་ཐོག་གི་ལྟ་ན་ད་རུང་ཅུང་ཟད་དེ་ས་ན་གང་འདི་རེད་ཨ། འདི་ཡིན་ནི་ཁྱེད་འོང་དུས་དག་ད། དེ་ཁྱོང་ན་དག་ད་འདི་ཆུང་ནི་རེད། ང་ཅག་ཨ་ཙི་མི་གོ་ནི་མིན། ད་འདིའི་སྣེ་མོ་འདི་ན། ད་འདིའི་སྣེ་མོ་འདི་ན་ཡོད་ནོ་འདི་ཡིན་ན། འདི་མྱིང་ན་དག་དེ། ཡང་འཇིག་རྟེན་འཕྲོ་རླབས་ཟེར་གྱི་དེ་མོ་ཡོད་རེད། འཕྲོ་རླབས། དེ་ཕྱིར་ནང་ད་རེས་ཁ་སང་ང་ཞིག་གི་འཇིག་རྟེན་གི་ཁམས་ཆེ་བོ་ཟིག་སྟེ་ཡ། དེའི་སྐར་མ་དེ་ཞིག་གི་ཐོག་ནས་ཡང་དེ་མོ་རླབས་མོ་ཟིག་དག་དེ་རིགས་རྟག་པར་རྒྱུན་དུ་ཡོང་གོ་ང་ཞིག་གི་ལུས་པོ་ཚང་མ་ཧུག་གི་འགྱོ་བོ་རེད། ཧུག་གི་འགྱོ་ནི་རེད། ད་ཡིན་ནའང་དེ་དག་གཟུགས་དྭངས་མོ་དེ་མོ་ཡིན་པའི་རྒྱུ་མཚན་གི་ཚོར་བ་ཅིག་ཡོད་གོ་ནི་མ་རེད། དེ་མོ་ཕྲ་མོ་ཕྲ་མོ་དང་། དེ་འཕྲོ་དག་འདི་ཤི་ན་དག་འདི་ན། འདི་ཡ་ཁ། འདི་རེད། འདི་ན། འདི་སྣེ་མོ་འདི་རིང་རླབས་རེད་ཨ། འདི་ན་དེར་ཀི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 ་ཆུང་ཆུང་ཆུང་ད་མཐོང་ལེབ་རེད་ཨ་ཀ། དེ་འདི་དག་ད་འདི་དག་དཔེ་བཞག་ནས་ན་དག་མཐོང་ལེབ་གི་སྣེ་མོ་གི་ཟུར་དུ་ན། མཐོང་ལེབ་གི་སྣེ་མོ་གི་ཟུར་དུ་ན། འདི་ན་གཅིག་ཡོད་ནི་རེད་དག་མཐོང་ལེབ་གི་འདི་རེད། དེ་འདྲ་ཟིག་དེ་ན་དག་སྨན་ཁང་ནང་སོང་ནས་ན་དག་ཡང་གཤག་བཅོས་ཡེད་སྤྱད་གི་དག་ལེབ་ཟིག་ཡོད་ནི་རེད་དག་ད་གྱི་མི་དགོས་ཡི། གྱི་མི་དགོས་ཡི་ཁྱེར་འོང་ད་ནི་གློག་གི་དག་གཤག་བཅོས་ཡེད་དག་གཏོང་ག་དེ་ཡེད་སྐྱིད་པོ་རེད་དག་དེ་བཅད་འགྱོ་སྐྱིད་པོ་དང་། དེ་ནས་དག་ང་ཅག་གི་དག་ལེབ་ཐབ་ཟིག་ཁྱེར་འོང་ཟ་མ་དྲོད་སྐྱིད་ཟིག་ཟ་མ་དྲོད་སྐྱིད། ཟ་མ་དྲོད་སྐྱིད་དེ་ཟ་མ་དེ་ནང་བཞག་གི་ཁྱེར་འོང་ད་ནི་དག་གཅིག་རྒྱུན་ཅང་དེ་ཟ་མ་ཚན་དེ་གི་ལོག་ག་དེ་དེ་ན་མྱེ་ནི་འབར་གི་མ་གི་ཅང་རིག་གྱིན་མ་ཆི་རེད་ཟེར་ན་ལེབ་དེ་ལེབ་དེ་ཟ་མ་དྲོད་སྐྱིད་གི་ལེབ་བོ་ནི་རེད་དག་དེ་ནས་དག་དེ་རེད་དག་མཐོང་ལེབ་གི་དག་འདི་ཕྱོགས་གི་རེད། འདི་སྣེ་མོ་ངོ་མ་འདི་ར། འདི་ད་རེས་ང་ཅག་གི་དག་འཇིག་རྟེན་གི་འཕྲོ་ལེབ་ཟེར་གྱི་རིག་གི་ཡོད་ནི་མ་རེད་ཟེར་གྱི་དེ་རེད་འདི། འདི་དག་ད་རེས་འཕྲོ་བོ་ཙི། འཕྲོ་བོ་ཙི་འདི་གཤག་བཅོས་ཡེད་ཀྱི་དེ་རེད། གཤག་བཅོས་ཡེད་ཀྱི་རེད། འཕྲོ་གཤག་བཅོས་ཡེད་ཀྱི། དེ་ནས་འདི་དེའི་སི་ཟུར་ན་དག་འོ་ཙི་གོ་གི་འདི། འདི་ཤེལ་ལུས་པོ་ལ་དག་ལྟ་སྐྱིད་དེ་རེད། དག་འདི་གློག་གི་ནང་ད་ཤེལ་དྲ་བརྒྱབ་ཟིག་ག་དེ་ལྟ་སྐྱིད་དེ་སྟོད་མཐོང་ཟེར་བ་རེད། ང་ཅག་གི་ཚིག་མཛོད་ནང་ན་སྟོད་མཐོང་ཟེར། ཤ་དང་རགས་པ་སྟོད་ནས་ནང་མཐོང་ནི་རེད། དེ་སྟོད་མཐོང་འོད་ཙེ་རེད། སྟོད་མཐོང་འོད་ཙེ་རེད། དེ་རེད། དེ་ནས་ཚུར་ཡོང་ན་འོད་ཙེ་འདི་རེད། འདི་ཟུར་དུ་ན་ཡོད་ཀ་འོ་དེའི་འོད་དེ། དེ་མྱིང་ང་དམིགས་བྱའི་འོད་ཙེ་རེད། དམིགས་བྱའི་འོད་ཙེ། དམིགས་བྱའི་འོད་ཙེ་ན་དག་མྱིག་གི་རིག་རྒྱུ་མ། ང་ཅག་གི་བོད་གི་ས་ཆ་ལ་དག་ཁ་ངོ་དག་ས་ས་གཅིག་གི་ནི་དག་ཉི་མའི་ནང་ཁུ་ཆི་ཟིག་མ་སོང་ན་དག་ཚིག་གི་གཅིག་གི་སྟོན་སྐྱིད་ཟིག་ཨ་ཀ་དེ་ང་ཅག་གི་བསམ་ན་ཉི་མའི་འོད་དག་དེ་ཕྱིར་གི་ཉི་མའི་འོད་དག་རེད་བསམ་གོ་ནི་རེད། ད་ཡང་དེ་གོ་མ་དེའི་ནང་ན་གཞན་པ་ཟིག་གོ་ནི་རེད། དག་དེ་ཁ་ངོ་ཧྲག་འགྱོ་སྐྱིད་པོ་དེ་དམིགས་བྱའི་འོད་ཙེ་རེད། དེ་ནས་ད་གཟོད་དེར་འདིའི་ནང་འདི་ན་ཁྱད་ཤར་ཟིག་ཆུང་ཆུང་ཟིག་ཨ་ཀ་རྣམ་པ་ཚོ་དེ་ད་རེད། ད་ཁྱད་ཤར་ཆུང་ཆུང་གི་དེ་ང་ཅག་གི་མྱིག་གི་རིག་གི་འོད་དེ་དེ་ཡིན་ནི་རེད་དག་ད་འདི་ལྟས་ཁྱེར་འོང་ན་ཡང་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་གྱི། ང་ཅག་གི་མིག་དག་གཅིག་གཅིག་རིག་གི་མ་འོད་ཀྱི་འོད་ཐ་གོ་འོང་ནི་མེད། དཀྱིལ་དེ་ན་འོད་དེ་འདི་ནས་འདི་གི་བར་དུ་རེད། འདི་ནས་འདི་གི་བར་དུ་རེད། དེའི་ནང་ན་མྱིག་གཉིས་ཀྱིས་མཐོང་ཐུབ་ཀྱི་ཟིག་འདིའི་བར་དུ་ན་ཁུ་ཅིའི་བར་དཀྱིལ་དེ་ན་ཆུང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 ་ཟིག་ཡོད་ནི་མ་རེད་དམ། དེའི་ཆུང་ཆུང་ཅན་པོ་དེ་ཁ་དོག་སྣ་ལྔ་ཅན་ཟིག་རེད། འདིར་སྣ་བདུན་ཡོད་རེད་ཁ་དོག་འདི། ཁ་དོག་སྣ་ལྔ་དེ་ཚོན་ཅན་ཟིག་རེད་དག་དེ། དེ་ནས་དེའི་ཚོན་ཅན་འདི་དག་ཁུར་གི་ངོ་བོའི་ཐོག་ལ་ཚོན་ཡོད་ནི་རེད་ཟེར་ན་ཚོན་རྩ་བ་ནས་ཡོད་ནི་མ། ང་ཅག་གི་ད་རིག་མེ་ཏོག་རི་མ་བསྡུས་ད་འདི་དག་ཡོད་ནི་མ་རེད་ཟེར། ཁུར་གི་ཚོན་ཡོད་ནི་མ་མེད་པའི་རྒྱུ་མཚན་ཆི་རེད་ཟེར་ན། འདི་ཤ་ཀ་ཤ་ཀ་ངོ་བོ་གཅིག་པ་རེད་དག་འདི་གློག་རྡུལ་ཚང་མ་ངོ་བོ་གཅིག་པ་རེད། ཁོ་རང་ལ་དག་ཚོན་རྩ་བ་ནས་ཡོད་ནི་མ། ཁ་དོག་ཡོད་ནི་མ་རེད་ཟེར། དེ་ན་ཚོན་མེད་ན་ཆི་རེད་ཟེར་ན་དག་འདི་རླབས་དེ་ཚོ་དེ་རིགས་དེ་རིགས་འགྱོ་གོ་ནི་ཟིག་འདི་དེ་འདི་རླབས་དེ་ལ་ལ་འདི་རིང་བོ་ཅན། ལ་ལ་ཐུང་ཐུང་ཅན། འདི་རླབས་ཀྱི་དག་ཐག་མི་འདྲ་བ་ཡིན་ནི་རེད། བར་ཐག་མི་འདྲ་བ་དང་རླབས་དེ་གཡོ་ལུགས་མི་འདྲ་བ་ཡིན་ནི་རེད། དེ་གཡོ་ལུགས་མི་འདྲ་བའི་རྒྱུ་མཚན་གྱིས་དག་ཁ་དོག་ལྟར་དུ་སྣང་ངེ་ཁྱེར་འོང་དེ། ང་ཅག་གི་མྱིག་གི་དེ་ལྟས་ད་འདི་གཡོ་ལུགས་མི་འདྲ་བའི་སྟོབས་ཀྱིས་དག་ཁ་དོག་ལྟར་དུ་སྣང་གོ་ནི་རེད། དེ་རྒྱུ་ཕྱིར་གི་ཡིན་རྒྱུ་འདི་ཤ་ཀ་ཚང་མ་ངོ་བོ་གཅིག་རེད། འདི་ཤ་ཀ་ཚང་མ་ལ་ཁ་དོག་ཡོད་ནི་མ་རེད་དག་འོ་ཡ། ཚང་མ་དེ་ལ་དག་ཁ་དོག་མེད་ས་ཏག་ཏག་རེད་དག་དེ་ནས་མར་ར་ཡོང་ན། ད་ལྟའི་དག་དེ་རིང་མར་ར་ཡོང་དུས་དག་འདི་རེད། འདི་འདྲ་ཡིན་ཁ་ཅིག་ད། དམར་ཕྱིའི་འོད་ཟེར་རེད་དག་དམར་ཕྱིའི་འོད། དམར་ཕྱིའི་འོད་ཟེར་གྱི་དེ་ད་རྒྱུ་མཚན་བཤད་རྒྱུ་ཡོད་རེད་དག་དམར་པོ་གི་ཕྱི་སོ་ན་བ་དེ་དག་དེ། འདི། སྦྲུལ་གི་མྱིག་གི་རིག་གོ་ནི་རེད། སྦྲུལ། སྦྲུལ་གི་མྱིག་གི་རིག་ནི་རེད། འོ་ཡ། དེ་ནས་འདིའི་ནང་གི་འོད་ལ་ལ་ཟིག་དག་ཁྱི་གི་མྱིག་གི་དག་རིག་གོ་ནི་རེད། ཁྱི་གི་མྱིག་གི། ཨོ། ང་ཅག་གི་དཔེར་ན་ཁྱི་གི་བྱོ་མེ་དག་འབྲོག་པ་གི་དག་མཐའ་ཁ་ན་ཁྱི་བྱོ་མེ་དག་ད་འབྲོག་པའི་འདྲེ་ཐོན་ནི་རེད་ཟེར་འདྲེ། ད་ཅིག་དག་མི་མ་ཡིན་པ་ཟིག་ངོ་མ་ཡིན་གྱི་རེད་དག་མ་རབས་བྱོ་མེ་མྱི་ངོ་མ་བོ་བྱོ་མེ་ཁྱེར་འོང་ད་ནི་ཁྱི་བྱོ་མེ་དེ་རིགས་འགྱོ་རྒྱུ་གོ་མྱོང་། གོ་མྱོང་། ཨོ་ཡ། འགྱོ་འདྲེ་ན། འགྲོ་ཤོག་ཨོ་ཡ། དེ་རེད་དག་གནའ་དངོས་པོ་ང་ཅག་གི་དག་ཐུབ་བསྟན་དཔལ་ལྡན་ཧ་དེ་དམ་ཅན་གི་དག་ཁྱེར་སོང་དུས་དག་དམ་ཅན་གི་ཁྱི་དེ་ཉི་མ་གསུམ་བཞི་བྱིན་གྱིས་བརླབས་བཞག་བཞག་རེད་དག་འདི་ཧ་ར་དམ་ཅན་གི་འོ་ན་ཡིག་སྐྱེལ་ར་མངགས་ཁྱེར་འོང་ད་ནི་ཡ་དེ་དམ་ཅན་གི་སྒམ་ཟིག་བྱིན་ནས་ཁྱོད་དེ་ཧུ་ན་ཧར་གྱི་བ་བྱིན་ན་སོང་ཟིན་རེད། ཁོ་འདི་མཚམས་གི་ཡ་ར་འགྱོ་དུས་དག་ཧ་དེ་མཚམས་གི་ཁོང་རོགས་ཡ་ད་ན་ནངས་མོ་སྔ་མོ་དག་ཁོང་རོགས་གི་དག་ཟོག་ཚོ་དག་མངགས་གི་ད་ནི་དག་འབྲོག་པ་ཅིག་གི་དབང་སྐྱོ་འཕེན་ག་གི་ཟིག་ཁོ་དེ་ཡ་ར་སོང་བ་ད་ནི་དག་རྟ་ཟིག་དེ་ན་བཏགས་གི་དག་དེ་རྟ་དེ་ཁོ་རིག་ད་དག་རྟ་དེ་རྟ་དེ་བཞག་གི་སྟོན་གོ་གི་ཡ་ར་རྟ་གི་སྣར་བུད་ཀྱི་ཡར་རྒྱུག་མར་རྒྱུག་གི་ག་གི་ཧུ་ན་ཁྱི་ཆེ་གི་ཁོ་རིག་གི་ཟིག་དག་ཆེ་གི་ཁོའི་ཐོག་བྱོམ་གི་ཟིག་དག་ད་དེ་འདྲ་འདྲ་དག་དེ་ཁྱིའི་མྱིག་དག་འདི་དག་འདི་འོད་ཁ་ཁ་ཁ་ཤས་མཐོང་གོ་འདི་འོད་ལ་ལ་དེ་མཐོང་མི་མཐོང་གི་ཁྱད་པར་འོ་ནི་རེད། སྦྲུལ་གི་མྱིག་གི་ངས་ད་རེས་ཟིན་ནས་དམར་ཕྱིའི་འོད་རིག་དམར་ཕྱིའི་འོད་རིག་གི་བལྟས་དུས། དེང་སང་དུ་དཔེར་ན་དུ་ད་འདི་མཚོན་ཆ་བཟོ་སྤྱད་གི་ཐོག་བཀོལ་གོ་འདྲི། དཔེ་བཞག་ཁ་ཅིག་ད་ང་ཁ་ཅིག་ན་ཀ་བའི་འདུག་གོ་ཁ་ཅིག་བཞག་ད་ཀ་མ་ཁམ་ཅིག་ཅི་འོ་ནི་མ་ཡ་དེ་ཐོག་མ་ར་དུ་དེ་ཡི་ཁྱོང་འདི་དེ་ ལུས་པོ་ཚང་མ་ག་ཞིག་ན་དམར་བོ་ཅན་ཟིག་ཡོད་དུས་དེ་མྱིའི་དྲོད་ཡིན་གོ་ནི། ཚེ་སྲོག་ཡོད་ས་ཟིག་ཡིན་གོ་ནི། དྲོད་ཡིན་གོ་ནི། དེ་གི་ད་འདི་ཁང་ང་ད་ཨར་འདམ་ད་དེ་ཆ་ག་དེ་མིའི་དྲོད་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་དཔེར་ན་དགའ་བྲིས་ཟིག་ག་20་ཐམ་པ་བསྒྲིགས་བསྡད་ཡོད་ནི་ན། འདི་དགའ་བྲིས་ད་སྐོར་རེ་བཞག་མ་ཐག་པ་དེ་གང་ཡིན་ས་ཟག་ཞིག་གོ་ནི། དེ་དམར་བོ་གི་ལོག་དང་འདྲ། དེ་གི་བལྟས་བཞག་དུས་ཆི་རེད་ཟེར་ན་ད་རིང་འཁོར་གི་བསྡད་ནོ་དྲོད་ད་རུང་ཨར་འགྱོ་མ་ཐུབ་ཡོད་ནི་མིན། མྱི་ཟིག་འདི་ཚང་མ་ཚེ་སྲོག་ཡོད་དུས་དྲོད་ཅན་ཏག་ཏག་རེད། དེ་འདི་དེ་དེ་གི་བལྟས་བཞག་དུས་ཚང་མ་དམར་བོ་གི་ལོག་དང་། དེའི་རྒྱུ་མཚན་གྱིས་མཚན་ན་དཔེར་ན་ཁྱི་དང་ནི། སྦྲུལ་གི་ཡང་དག་མཚན་ན་སྦྲུལ་སེར་བུ་དེ་ཁྱེར་འོང་དུས་སྦྲུལ་གི་བལྟས་དུས་ཁུར་གི་དེ་གི་གང་ན་ཟ་དགོ་ན་དེ་རྫི་བོ་འདྲ་དེ་ཆ་ག་རིག་གོ་འདྲ། ཁྱི་ཡང་མཚན་ན་དེ་གི་མི་དགོ་བ། དེ་འདི་གློག་འོད་མི་དགོ་བ། ཁྱི་གཉིས་ཀ་རིག་ག། དེ་ནས་དེ་དང་འདྲ་བོ་ཡི་ཁྱེར་འོང་ད་ལྟ་ང་ཞིག་གི། ད་ད་ལྟ་ཚན་རིག་གི་ལག་རྩལ་ཡར་རྒྱས་བུ་ཚོང་ནས་སྟོབས་གི་འདི་ཆ་ག་ཉུང་དགོ་ན་ཅིག་ཙམ་བ་ཙི་བ་ཆུང་ཆུང་ཁི་ཅི་ཟིག་དགོ་མ། འདི་སྒོར་མོ་ཉུང་ཉུང་ངོ་མ་གི་ཁུག་ག་དེ། དཔེར་ན་དེ་ང་ཞིག་གི་ཁང་བ་ཕྱི་ཚོ་ལ་གློག་མིག་དེ་རིགས་བཞག་བཞག་ན་ཅིག་སྒོར་མོ་100་200་རེ་ཁུག་ནས་གློག་མིག་དེ་གི་མཚན་ན་དེ་གི་ཉེ་འཁོར་ན་འགྱོ་ནི་ཚང་མ་རིག་ག། ཉིན་དཀར་ཉིན་ཨ་ལ་བ་དུ་ཉིན་དཀར་འདྲ་ད་དེ་ཁ་དོག་ཡོད་ནི་མ་རེད། ཁ་དོག་ཆེ་བོ་ཡོད་ནི་མ་རེད། ནི་ཉིན་དཀར་འདྲ་རིག་གོ་འདྲི། དེ་གི་རྒྱང་མཐོང་དེ་གི་ད་རེད། དེ་དམར་ཕྱིའི་འོད་གི་ལས་ནི་རྒྱང་མཐོང་འོ་འདྲི། དེ་གི་དམར་ཕྱིའི་འོད་གི་དེ་གི་རྒྱང་མཐོང་གི་དེ་དེ་གི་དེ་ཡང་སྒོར་མོ་ཁྲི་གཅིག་ཡར་མར་ད་དེ་བས་གོང་ས་ག་དེ་གི་ཀྱག་ཀྱག་གི་ཐག་རིང་བོ་ལ་རིག་འདྲི། དེ་མཚན་ན་རིག་འདྲི། དེ་གི་དེ་ཁྱི་གཉིས་གི་ནང་དེ་གི་ད་ཁྱི་གཉིས་གི་ནང་རང་བཞིན་གྱིས་དེ་ཡོད་གོ་འདྲི། དེ་གི་ཁྱི་གཉིས་དེ་གི་ད་འགྲོ་བ་རིགས་དྲུག་གི་ནང་ནས་དེ་གི་འགྲོ་བ་སེམས་ཅན་མི་འདྲ་བ་རྣམས་ཀྱི་མྱིག་མི་འདྲ་བ་ཡིན་དུས་འོད་མི་འདྲ་བ་ལྟ་བུ་འགྲོ། ད་དེའི་ཐོག་ནས་གོ་བ་གཏིང་ཟབ་པོ་ལེན་དགོས་ནི་རེད། དེའི་དེའི་ཀྱང་ནི་འཛམ་བུ་གླིང་ཟེར་གྱི་དེ་དག་མྱིག་ཆི་མོ་ཡིན་མིན་ན། ད་འཛམ་བུ་གླིང་དེ་ཆི་མོ་ཡིན་མིན་དེ་མྱིག་ཆི་མོ་ཡིན་ན་ཐུག་འདྲ། ངོ་མ་བཤད་ན་ནི་མི་ཁོ་རང་ཆི་མོ་ཡིན་མིན་ན་རྩ་བ་ནས་ཐུག་ནི་མ་རེད། དེ་མྱིག་ཆི་མོ་ཟིག་ཡིན་མིན་ན་ལྟ་དགོས་འདྲ། དེ་ད་ཁྱོའི་མྱིག་དེ་ར་དཔེར་ན་ང་ཅག་གི་འཛམ་བུ་གླིང་གི་འགྲོ་བ་མིའི་རིགས་མི་གྲངས་དུང་ཕྱུར་70་གི་མྱིག་དེ་འདིའི་དེ་གི་བར་གི་དེ་ཁི་ཞིག་ལྟར་གྱི་འདི་ཅན་པོ་དེ་དེ་མོ་རེད་ད་ག། གལ་ཏེ་དཔེར་ན་ང་ཅག་གི་མྱི་གཅིག་ག་དེ་གི་མྱིག་ཟིག་ག་དེ་གི་ཁ་ཁ་ཡོད་ག་ཅིག་དེ་གི། དེའི་མྱིག་དེ་གི་འདི་དེ་གི་ད་རེད། འདི་དེ་གི་དེ་སྟོར་མཐོང་གི་དེ་གི་མྱིག་དེ་མཐོང་སྐྱེ་ཚིག་འགའ་ཅིག་རེད། ད་དེ་མྱི་ཚང་མ་སྤྱི་རུང་མ་ཡིན་ནི་རེད། གོ་ཟེ་གཅིག་ག་དེ་གི་ཡོད་ནི་མ་རེད། ད་རུང་བ་བརྟེན་ནས་ནམ་མྱི་ཆ་ག་ཤ་ཡོང་ནི་མ་རེད་པ་ཏག་ཏག་གི་འདྲི་དེ་གི། ད་ཡིན་ནའང་དེ་གི་ད་མི་དེ་ཚོ་ཐམས་ཅད་པོ་ནི་མིའི་མྱིག་དེ་ནི་དང་པོ་གོང་ནས་ཁ་གི་སྐྱེ་ཡོང་དུས་གི་ནི་དེ་གི་རང་བཞིན་གི་སྔོན་གྱི་ལས་ཀྱི་དབང་གི་ནི་དེ་གི་ད་དེའི་མྱིག་དེ་ནི་དེ་གི་འདི་གཉིས་ཀའི་བར་དུ་མཐོང་སྐྱེ་ཚིག་འོད་ཆ་གི་ནང་གི་འདི་གཉིས་བར་དུ་མཐོང་སྐྱེ་ཚིག་ཡོད་ནི། ཧ་ར་འདི་ཡང་མཐོང་ནི་མ་རེད། ས་ར་འདི་ཡང་མཐོང་། འདི་གཉིས་བར་དུ་མཐོང་སྐྱེ་ཚིག་ཡོད་རེད་དེ། དེ་གཉིས་བར་དུ་མཐོང་སྐྱེ་ཚིག་ཡོད་འདི་དེ། དེའི་འོད་དུ་ནི་ཕྱིར་ཁ་དོག་རྩ་བ་ནས་གང་ཡིན་ན་ཡོད་ནི་མ་རེད། འདི་ནས་འདིའི་བར་དུ་ཡོད་ནི་མ་རེད། ད་ཡིན་ནའང་དེ་གི་རླབས་དེ་འབུ་དེ་མི་མཉམ་པ་ཟིག་ཡིན་པའི་རྒྱུ་མཚན་གྱིས། རླབས་མི་མཉམ་པ་ཟིག་ཡིན་པའི་རྒྱུ་མཚན་གྱིས་དེ་གི་དེའི་རླབས་དེ་མྱི་གཉིས་ན་བརྒྱབ་པའི་ཁྱོང་དུས་ལ་ལ་དཔེར་ན་དངོས་པོ་འདི་ཞིག་གི་དེ་གི་དངོས་པོ་འདི་ཞིག་གི་རྒྱུ་ཆ་ཁ་ཁ་རེད་ར། འདིའི་དེ་གི་དངོས་པོ་འདིའི་རྒྱུ་ཆ་འདི་འདིའི་ཁུར་གི་དེ་གི་དེ་འཕྲོ། འདིའི་ཐོག་གི་དེ་གི་རླབས་དེ་ད་ཡང་འདི་གཉིས་ཀ་འདྲ་བོ་ནི་མ། འདི་དམར་བོ་སྣང་སྐྱེ་ད་འདི་རྒྱུ་མཚན་ཡོད་འདྲ། ལྗང་ཁུ་སྣང་སྐྱེ་ད་རྒྱུ་མཚན་ཡོད་འདྲ། འདིའི་དེ་གི་རླབས་ད་འདིའི་རླབས་གཉིས་ཀ་འདྲ་བོ་ནི་མ་རེད་དམ། དེ་མ་འདྲ་དེ་འདིར་ལྗང་ཁུ་སྣང་བ་འདྲ། འདི་དམར་བོ་སྣང་ཁྱེར་འོང་འདྲ། དེ་གཉིས་ཀ་ཚང་མ་གལ་ཏེ་ང་ཅག་གི་དེ་གི་མྱིག་དེ་ནི་མྱིའི་མྱིག་མིན་ནས་ཁྱེར་འོང་ད་ནི་དེ་གི་ད་དཔེར་ན་དེ་གི་ཁྱིའི་མྱིག་འདྲ་ཡང་ན་སྦྲུལ་གི་མྱིག་འདྲ་དེ་མོ་ཡིན་ན་འདི་ཚང་མ་ཁ་དོག་མེད་ཚ་སྣང་འོང་གི་རེད། དེ་གི་ཁ་དོག་མེད་ཚ། དེ་འོང་ན་ངས་ཅིག་བཤད་ཡོད། དེ་གི་ད་ང་ངོ་ཤེས་པ་དེ་གི་ཚན་རིག་པ་རྒད་པོ་ཟིག་ཡོད། དེ་གི་དེ་ཡི་དེ་གི་བཞིན་དྲན་འདི་པར་དེ་དེ་རེད། འདི་ཆི་ཟིག་ཟེར་གྱི་པོ་རེད་ཟེར་ན་འདི་སྣེ་མོ་དེ་ན་འདིར་མྱི་ཟིག་ཨ་ཀ། འདི་ན། འདི་སྣེ་མོ་དེ་མྱི་དེ་མྱི་ངོ་མ་ཟིག་རེད་ཨ་ཀ། ང་ཅག་གི་བལྟས་ན་མྱི་ངོ་མ་ཟིག་གི་པགས་པ་མདོག་རེད་ཨ་ཀ། དེ་ང་ཅག་གི་མྱིག་གི་ད་རེས་ནམ་རྒྱུན་དེ་གི་ལྟ་གི་ཡོད་ཀྱི་གི་དེ་གི་དེ་འོད་དེ་གི་ལྟ་ནི་རེད་དེ་གི། འདི་མྱིང་མཐོང་རུང་འོད་ཟེར་རེད་དེ་གི། འདི་ང་ཅག་གི་མྱིག་གི་ད་ལྟ་ལྟ་གི་འདུག་ཀྱི་གི་འོད་དེ་མྱིང་མཐོང་འོད་ཟེར་ན་ཆོག་གི། མཐོང་རུང་འོད་ཟེར་རེད། ར་བཞི་བརྒྱད་ང་རུང་མཐོང་དུ་རུང་བ་རེད། ད་ང་ཅག་གི་མིའི་མྱིག་ལ་ལྟོས་ནས་ཟེར་གོ་རེད། མཐོང་རུང་འོད་གི་དེ་གི་བལྟས་ཁྱེར་ན། མཐོང་རུང་འོད་གི་བལྟས་ཁྱེར་འོང་ན། ད་འདི་བུད་མེད་དེ་འདི་མོ་ཟིག་ཡིན་ནི་རེད་ཟེར་དུ། ཨོ་ཡ། དེ་ནས་དེ་གི་ད་འདི་དམར་ཕྱིའི་འོད་རེད་དེ། དམར་ཕྱིའི་འོད་ལ་ཅུང་ཟད་ཉེ་བ་ཟིག་ད་དམར་ཕྱིའི་འོད་ད་ཐག་ཉེ་པོ་ཟིག་ད་ནང་གཉིས་ཡོད་ནི་རེད་དེ། དེ་དམར་ཕྱིའི་འོད་གི་ཅུང་ཟད་ཉེ་བ་ཟིག་གི་བལྟས་ཁྱོང་ན་འདི་མོ་ཟིག་རེད་ཟེར་དུ། འདི་མྱི་དེ། ད་ཁ་དོག་ཚང་མ་སྐྱ་བོ་རེད་ཚར་མ་གཏོགས་དེ་དམར་བོ་ད་དེ་ཆ་ག་ལུས་པོ་གི་མདོག་ཚང་མ་སྔོན་པོ་ལྗང་ཁུ་ཆ་མེད་ཀྱི་རེད་ཚར་ཟ། དེ་ནས་ད་དེ་གི་འདི་དམར་ཕྱིའི་འོད་གི་ནང་གི་ནི་དེ་གི་རླབས་ཐག་ཐུང་ཐུང་ཅན་པོ་དེ་གི་བལྟས་བཞག་ན། དེ་གི་བལྟས་བཞག་ན། ཅོ་ཐོ་ཚང་མ་དཀར་བོ་རེད། དེ་གི་འགྲོ་བ་མིའི་རིགས་ཡོངས་རྫོགས་གི་ཅོ་ཐོ་དཀར་བོ་ཡིན་རེད། ཁ་དོག་ཚང་མ་ནག་པོ་རེད། མྱི་རིགས་གི་མྱི་ཁ་མདོག་པོ་མ་གཏོགས་པ། དེའི་ཐ་ཚོགས་ན་ཅིག་དཀར་བོ་དམར་བོ་ཟེར་ཅིག་རྩ་བ་ནས་ཡོད་གོ་ནི་མ་རེད། དེ་གི་རྒད་པོ་དེས་དེ་ཟེར་གི། དེ་གི་ཁོ་དེ་གི་ཁོང་གི་ཅམ་ཁོང་གི་དེ་གཡོག་མོ་དེ་མྱི་ནག་ཟིག་ཡིན་དེ། དེ་གི་མྱི་ནག་ཁོང་གཉིས་ཀ་དེ་གི་ཤི་བའི་ཟླ་དེ་དེ་ཁོང་གཉིས་ཀ་ཨ་ན་མ་ན་དེ་འདི་ཅམ་པོ་བལྟས་དུས་ཁོང་གཉིས་ཀ་ཨ་ན་མ་ན་དེ་གཉིས་ཀ་ནག་པོ་ནག་རྡོག་རྡོག་གཉིས་རེད་ཟེར་དེ་ཡ། ད་དེ་ཟིག་གི་ཁྱི་ཞིག་གི་རྣམ་པ་ཆེ་གི་དེ་ད་ཡ། ད་འདི་གསུམ་དེའི་ནང་ནས་དེ་གི་ཡ་ད་དོན་དངོས་པོའི་ཐོག་ལ་འདི་བུད་མེད་དེ་འདི་གསུམ་གི་བར་གང་གསུམ་གི་ནང་གི་གང་ཅན་པོ་ཡིན་དགོས་ནི་རེད། དོན་དངོས་པོའི་ཐོག་ལ། ད་ དེ་ཁྱོད་གི་མྱིག་ཞིག་ཡིན་ལྟ་དགོས་ནི་རེད། དེ་གི་ཁྱེད་གི་མྱིག་དེ་གི་ད་རེས་བོད་གང་ལྟ་སྐྱིད་པོ་ཡིན་ན་དེ་དེ་གི་གལ་ཏེ་དེ་གི་ཁྱོད་གི་མྱིག་དེ་ནི་དེ་གི་དམར་ཕྱིའི་བོད་གི་ལྟ་སྐྱིད་ཅིག་ཡིན་ན་ནི་རྒྱལ་མོ་དེ་འདི་འདྲ་ཟིག་ཡིན་གྱི་རེད། དོན་གི་ཐོག་ལ་འདི་ཡིན་ནི་རེད། དེ་ནས་དེ་གི་གལ་ཏེ་དེ་གི་ཁྱོད་གི་མྱིག་དེ་ནི་དེ་གི་ད་རེས་དེ་ཡང་དེ་གི་དམར་ཕྱིའི་བོད་དེ་ཅུང་ཟད་ཉེ་བ་ཟིག་གི་དེ་གི་ལྟ་སྐྱིད་གི་མྱིག་ཡིན་ན་ནི་འདི་ཡིན་ནི་རེད། དེ་ནས་ད་ལྟའི་གལ་ཏེ་དེ་གི་ཁྱོད་དེ་གི་དེ་བོད་དེ་ནི་ང་ཞིག་གི་སྤྱིར་བཏང་གི་མྱི་མྱིག་གི་ལྟ་སྐྱིད་འདྲ་ན་འདི་ཡིན་ནི་རེད། དེ་མ་གཏོགས་པ་གཞན་དེ་ང་ཞིག་གིས་ཟེར་བོ་ནི་ར་སྣང་བ་ཐམས་ཅད་པོ་དེ་གི་ད་ཚང་མ་དེ་ནི་དེ་གི་ང་ཞིག་གི་དབང་པོ་ནི་དེ་གི་ཧ་ར་བཞག་འོང་ནི་མ་གཏོགས་སྣང་བ་སེམས་ཡིན་རྣམ་རྟོག་རྣམ་རྟོག་ཙམ་ཡིན་གཅིག་གསུང་གི་འདུག་ཅེས་དེ་འདིའི་ཐོག་ན་གསལ་ཐག་ཆོད་པ་ཚན་རིག་གི་རིགས་པ་བཤད་དེ་བཞག་འོང་ནི་འདིའི་ཐུན་མོང་གི་ལྟ་བྱ་ཡོད་དམ་མེད་ཟེར་གྱི་དེ་འདིའི་ཐོག་ནས་དེ་གི་འགྲོ་བ་རིགས་དྲུག་ལྟ་བུ་དེ་མོ་གཏིང་ཟབ་མོ་ཚོ་དཀའ་མོ་རེད། ད་ནི་ད་ཐུན་མོང་ལྟ་བྱ་ཡོད་མེད་འདི་གི་ཧ་ལས་པ་གསལ་བོ་བཤད་བཞག་འོང་རེད་དེ། དེ་ཧ་ལས་པ་གི་གོ་དགོས་ཀྱི་ཆེན་པོ་ཟིག་རེད་ཟེར། ཉི་མའི་འོད་འདིར་འདས་ཏེ་དག་ད་རླབས་དེ་འདི་ཇེ་ཆེ་ཡིས་བཞག་ནི་རེད་གོ་བ། ད་རེས་ང་ཞིག་གི་འདིའི་ནང་ལ་དག་བལྟས་ནས་ཡིན་ན་འདིའི་ནང་ལ་བལྟས་ཡོང་ན། དཔེར་ན་འདིའི་ནང་ལ་བལྟས་ཡོང་ན་འདིར་འདི་ན་ད་དཀྱིལ་ཁུག་ན་ཆུང་ཆུང་ཟིག་ཡོད་མ་ག། ཆུང་ཆུང་ཟིག་ཡོད་མ་ག། འདིའི་ཞབས་ཀི་དེ་ཚུར་ཇེ་ཆེ་མ་བཏང་ནོ་རེད། དོན་གི་འོད་ད་འདི་དག་འདི་ནས་འདིའི་བར་དུ་དག་འོད་མ་ལུས་ཡོངས་སུ་རྫོགས་པ་རེད། འོད་ཡོངས་རྫོགས་རེད། དེ་ནས་དེའི་འོད་ཡོངས་རྫོགས་ཀྱི་ནང་ནས་ང་ཞིག་གི་མྱིའི་རིགས་ཀྱི་འོད་ནས་འོད་དེ་ནི་དག་མྱིག་གི་རིགས་ཀྱི་འོད་དེ་འདི་འདྲའི་ཆུང་ཆུང་ཟིག་ཡོད་ནི་མ་རེད་ཟེར། ད་ལྟ་ཅམ་པོ་དེ་སར་ཇེ་ཆེ་ངག་ལྟ་ན། འདི་མོ་ཟེར་འདིར་འོད་རླབས་ཟེར་གྱི་འདིར་ཡར་ཞིག་སོང་མར་འདི་མོ་སོང་ནི་ཟེར་ར། དེ་འདི་དེ་རླབས་ཀྱི་ཁུག་མགོ་གཅིག་ཡོད་ནི་མ་རེད། མྱིག་གི་མཐོང་རྒྱུ་དེ་རླབས་དེ་ལ་རླབས་ཀྱི་ཁུག་མགོ་གཅིག་རེད་དེ། དེ་རླབས་ཀྱི་ཁུག་མགོ་གཅིག་ཏུ་ཡང་དེ་རླབས་ཀྱི་འདར་ལུགས་ཀྱི་དེ་མི་འདྲ་བའི་རྒྱུ་མཚན་གྱིས། དེ་ནས་ཁ་དོག་འདི་མོ་ཟིག་དེ་སྣང་ངེ་ཀྱང་དེ་མྱིག་ནང་སྣང་ནི་ཟེར་རེད་ནམ་ཁུར་གི་ཐོག་ན། ཨོ། རྩ་བ་ནས་ཡོད་ནི་མ་རེད་ཟེར། ཁུར་གི་ཐོག་ན་ཚང་མ་ཨ་ན་མ་ན་ཡིན་ནི་རེད། དེ་ཁ་དོག་ཟིག་ཡོད་ནི་མ་རེད། དེ་ན་རླབས་འདར་ལུགས་ཀྱི་སྟོབས་ཀྱིས་མྱིག་ནང་ང་དེ་སྣང་ཚུལ་ཟིག་རེད། དེ་ཡིན་དུས་ད་ཁ་དོག་ཟིག་ཡོད་རྩ་བ་ནས་དེ་དོན་གི་ཐོག་ན་ལ་དོན་དམ་རིགས་པས་བཤད་དགོས་ནི་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་གཅིག་ཏུ་གྲུབ་ཀྱི་རིགས་པ་རྩ་བ་ནས་བཤད་དགོས་ནི་མ། ཐལ་མོ་རྡེབ་དགོས་ནི་མ་རེད། ད་གཅིག་གཅིག་ཀུན་དགའ་ར་བའི་རྐུབ་ཧ་ཅི་ཡེར་དགོས་ནི་མ་རེད། ད་གཉིས་གཅིག་གཅིག་གཅིག་དགོས་ནི་མ་རེད། དེ་འདི་ན་གསལ་བོ་བཤད་བཞག་ནི་རེད་དེ། དེ་ཡིན་དུས་ཀྱི་ནི་དེ་གི་ད་དེའི་ཕྱིར་སྟོང་ཉིད་གཏན་ལ་ཕབ་ཟེར་ནི་རེད། འདི་སྣང་ལ་དེ་གི་སྟོང་བ་སྣང་སྟོང་ཟེར་རྒྱུ་འདི་རེད། དེ་ཁ་དོག་སྣང་བ་ཡོད་པ་དེ་ང་ཞིག་གིས་ཉོན་མེད་དྲི་དེ་སྣང་བ་རེད་ཟེར་དང་། དོན་གི་ཐོག་ན་མེད་ནི་དོན་གི་ཐོག་ན་མེད་ན་ཁྱོད་ཡོད་ཆོག་ག། ཁྱེད་ཀྱི་མྱིག་ཤེས་ཤེས་ཐབས་ཟེར་དུས་ད་དེ་རེད། དེ་གི་དེ་ནང་པའི་སྟོང་ཉིད་ཟེར་རྒྱུ་དེ་མོ་ཟ་ཟེར་ནི་རེད་ཟེར། དེ་ནས་རྟེན་འབྲེལ་གི་ཐོག་ནས་ཡིན་ན་དེ་གི་ནང་གཅིག་གལ་ཆེ་ཤོས་གཅིག་ཡོད། རྟེན་འབྲེལ་ཟེར་རྒྱུ་ཚོ་ད་འདི་མོ་ནི་རླབས་ད་འདི་ཆ་ག་དེ་གི་རླབས་གི་དེ་གི་རྒྱུ་ལུགས་ལ་བརྟེན་ནས་ད་ཁ་དོག་དཀར་རོ་དམར་རོ་སྣང་ད་དེ། རླབས་ཀྱི་དེ་གི་དེའི་འདར་ཚུལ་དེ་དེ་གི་ད་རྟེན་འབྲེལ་རེད། རྟེན་འབྲེལ་དེ་ལ་བརྟེན་ནས་ཀྱང་རྟེན་འབྱུང་གི་དེ་གི་དེ་གི་ད་རེས་ཁ་དོག་རྣམ་པ་སྣ་ཚོགས་སྣང་ད་འདྲ། ནང་པའི་རྟེན་འབྲེལ་ཟེར་གྱི་དེ་དེ་རེད་ཟེར་བཤད་ད་འདི་དེ་ཅིག་སུ་ཟིག་ཡིན་ན་ཨ་ར་གོ་བརྡ་འཕྲོད་རྒྱུ་ཅིག་བཤད་པ་རྩ་བ་ནས་དགོས་ནི་མ་རེད་དེ། དེ་དེའི་རྒྱུ་མཚན་ནི་ད་འདི་མོ་གི་ལག་ཆ་བཟང་ང་ཡོད་དུས། དེ་ང་ཞིག་གིས་བེད་སྤྱོད་གཏང་དགོས་འདྲ་ནི་མ། ང་ཞིག་གིས་གཅིག་ཏུ་བསྒྲིལ་ད་བྱ་ག་བཤད་དགོས་ན་ནི་དེ་རིགས་པ་ནི་བཟང་ནི་རེད། ད་ནི་དེ་དེའི་རྟགས་བཀོད་ལུགས་ད་ཁྱད་པར་སྲིད་ལུགས་དེ་བྱ་ག་དེ་བདེ་གི་གོ་མ་མྱོང་ཟིན་དེ་གོ་བརྡ་སྤྲད་དགོས་དུས་གོ་བརྡ་ཟིན་འགྱོ་དཀའ་ནི་རེད། དེ་འདི་མང་ཆེ་བ་ཟིག་གི་ད་འདི་མང་ཆེ་བ་ཟིག་ན་ཚང་མས་གོ་ནི་མ་རེད། དེ་ད་ནི་དེ་གི་ད་འདི་སྐོར་དུ་ནི་དེ་སློབ་སྦྱོང་ཡེ་མྱོང་ནི་དེ་མོ་དེ་གོ་ནི་རེད། དེ་རིགས་བཤད་བཞག་དུས། དེ་རེད། ང་ཅིག་གིས་དཔེར་ན་དེ་གི་ད་རེས་ད། ཕྱི་ལོགས་ནས་དེ་གི་དཔེར་ན་ཆོས་ཁྲིད་འདྲ་བཤད་འདི་དེ་རིགས་ན་རྒྱ་འདྲ་འདི་མོ་དེ་གི་རིག་གནས་མཐོན་པོ་ཅན་གི་མི་མྱང་ས་ཕྱི་རྒྱལ་འདི་མོ་ཡིན་ནའང་དེ་གི་ད་འདི་རི་མ་བཟི་དེ་ཁ་དོག་ཡོད་ད་མེད་བཟི་དེ་ལ་ལས་ཡོད་ཟེར་ལ་ལས་མེད་ཟེར། མང་ཆེ་བ་དེ་ཡོད་ཟེར་ནི་ཟིག་མ་གཏོགས་པ་དེ་གི་ད་ཉུང་ཤོས་ཁ་རེ་ཁ་རེ་གི་ཅིག་ཡོད་ནི་མ་རེད་ཟེར་གྱི་གོ་ནི་མ་གཏོགས་པ་ཡོད་ནི་མ་རེད་དེ། དེ་མོ་འདྲ་བོ་རེད་དེ། དེ་འདི་དེ་སྤྱིར་བཏང་གི་དེ་འདི་གོ་བ་ཟབ་མོ་དེ་མོ་ཟིག་མ་ད་ཡང་མྱི་མང་བོ་དེ་ནི་ཕྱི་ཆིག་འདི་ཞིག་གི་སྐོར་ད་ཅང་འབྲེལ་བ་ཅང་ཁུར་ཞིག་གི་ད་སྒོར་མོ་འདྲ་ལག་མ་ལག་ཁ་གསོ་སྐྱིན་འདང་རྒྱག་མི་འདི་ཅང་དེ་ཡོད་མེད་གི་འདང་ཅང་རྒྱག་གི་ཡོད་ནི་མ་རེད་དེ། འོན་ཀྱང་དེ་ད་དེ་ན་ཚན་རིག་པ་རྣམས་ཀྱིས་སྟོང་ཉིད་རྟོགས་ཚར་ནི་རེད་ཟེར་ན་ད་ཕན་ཐོགས་ཡོད་ནི་མ་རེད། ཆི་ག་རེད་ཟེར་ན། ཚན་རིག་པས་དེ་ང་ཞིག་གི་དེ་སྤྱོད་འཇུག་གི་ནང་སྤྱོད་འཇུག་ཤེས་ལིང་ནང་བཤད་ན་ཨ་ན་མ་ན་རེད། སྒྱུ་མ་མཁན་གི་ཁུར་གི་སྤྲུལ་གྱི་སྒྱུ་མ་མེད་པ་ཤེས་ཡོད་རེད། ད་དེ་ཆུང་ཆུང་ཡིན་ནི་རེད། དེ་ཁྱད་པར་དུ་གོམས་ཡོད་ནི་མ་རེད། ཚན་རིག་པ་རྣམས་ཀྱིས་འདི་མེད་ནོ་ཤེས་ཡོད་ནི་རེད། ད་ཁུར་གི་འཚོ་བའི་ནང་ཐོན་དུས་ད་ཁ་ཐོག་ལ་ད་རུང་ཞེན་པ་ཆེ་ནི་རེད། ད་ཁུར་གི་ཁང་བ་གི་རྒྱ་མཚོ་ཁུར་གི་ད་གི་གོ་ཟེ་གོན་རྒྱུ་འོ་ད་དེ་ལ་སོགས་པ་ཐམས་ཅད་པོ་ལ་ནི་ད་གི་འཛིན་པ་ཆེ་ནི་རེད། དེ་དེ་ན་སྟོང་ཉིད་རྟོགས་ན་ཅང་འཛིན་པ་ལ་ཕན་ཐོགས་མ་འོ་ཙབ་ཟེར་ན་གཅིག་ནས་སྟོང་ཉིད་ཉམ་ཆུང་བ་དང་གཉིས་ནས་གོམས་ཡོད་ནི་མ་རེད་ཅང་། དེ་དེའི་རྒྱུ་མཚན་གི་ཅང་ཕན་ཐོགས་ཕྱིར་ན་ཁྱོད་ན་ནི་ད་ཉོན་མོངས་པ་མེད་སྐྱེད་གི་ཕྱོགས་སྐོར་གོ་ནི་མ་རེད། གང་ཆེ་གི། ནང་ཆོས་ཀྱི་འདི་ཞིག་གི་རིག་པ་གཅིག་གི་ནང་འདི་ཚོ་ཐམས་ཅད་པོ་དང་ཉོན་མོངས་པ་མེད་པ་ཡེ་སྐྱེད་ཀྱི་ད་བདེན་འཛིན་མེད་པ་ཡེ་སྐྱེད་ཀྱི་ཐོག་དེའི་ཕྱོགས་སྐོར་གོ་ནི་དེ་དེའི་ཕྱོགས་སྐོར་བཞག་ནི་རྒྱུ་མཚན་གྱིས་དེ་ང་ཆོ་གི་ཡི་གེ་གི་ནང་བཤད་ད་ཡོད། ད་དཔེར་ན་གསེར་དེ་འཕྲོ་དུ་ལང་མ་ཟིག་ན་མྱི་གཉིས་ཀྱི་ཚོང་བ་ཟིག་གི་ད་སྨན་པ་ཟིག་གཉིས་ཀྱི་བལྟས་ན་སྨན་པ་གི་དེ་འདི་གསེར་དེ་གི་ཆི་ཟིག་གི་སྨན་གི་ནང་ཆི་ཟིག་འགྱོ་དེ་ལྟ་རྒྱུ་རེད། དེ་འདང་རྒྱག་གཏོང་རྒྱུ་རེད། ཚོང་བ་གི་འདི་སྒོར་མོ་ཆི་གི་ལྟ་རྒྱུ་ར། དེ་དང་འདྲ་འདྲ་རེད། དེ་རིག་པ་གཅིག་ཡིན་ན་ནང་པ་གི་དེ་རིག་པ་གཅིག་པོ་དེ་ནི་དེ་བདེན་འཛིན་མེད་པ་ཡེ་སྐྱེད་ཀྱི་ཕྱོགས་སྐོར་ནི་རེད། དེ་ཚན་རིག་པའི་རིག་པ་གཅིག་དེ་རྡུལ་ཕྲན་མཚོན་ཆ་བཟོས་མྱི་གསོད་སྐྱེད་སྟབས་ཀྱིས་སྐྱེད་དེ་རིགས་ཀྱི་ཐོག་སྐོར་གོ་འདྲ་ཁ་ཁ་ཡིན་ནི་རེད། རིགས་པ་གཅིག་ན་སྐོར་ལུགས་ཁ་ཁ་ཡིན་པའི་རྒྱུ་མཚན་གྱིས། འོ་དེ་གི་ད་རེས་ཚན་རིག་པ་རྣམས་ཀྱིས་སྟོང་ཉིད་ཀྱི་ཕྱོགས་ཟིག་རྟོགས་ཡོད་ནི་རེད་ཟེར་ན་རྟོགས་ཡོད་ནི་རེད། དེ་གི་ད་ཡིན་ན་ཅང་ཕན་ཐོགས་མ། སྒྱུ་མ་མཁན་གྱིས་ཁུར་གི་སྤྲུལ་པའི་དེ་འདྲ་དེ་གི་བུད་མེད་སྟོང་ཉིད་དེ་ཤེས་ནི་རེད། ད་ཡིན་ནའང་དེ་གི་དེ་ཉོན་མོངས་མི་ལྡོག་ག་དེ་དང་འདྲ་པོ་རེད། དེ་མོ་ཡིན་དུས་དེ་གི་ད་འདི་ཧ་ལས་པ་གལ་ཆེན་པོ་རེད། འདི་ཞོར་གི་ཧ་ལས་མང་ཡག་གི་དེ་གི་རེད། གཅིག་དེ་ཆི་ཟིག་རེད་ཟེར་ན་ཡིན་ན་སྤྱིར་དེ་གི་ད་བོད་ཐམས་ཅད་པོ་དེ་བོད་ཐམས་ཅད་པོ་བོད་རེད། དེ་ཡིན་ན་ང་ཅག་གི་མིག་གིས་མ་མཐོང་ནི་ཙམ་ཟིག་གི་གཅིག་གཅིག་ཟིག་ཏུ་དེ་གི་ད་འདི་རིགས་དེ་ཡི་ཁྱེར་འོང་དུས་དེ་ད་མིག་གིས་མ་མཐོང་ནི་ཙམ་ཟིག་གི་ད་གཅིག་གཅིག་ག་ཟིག་ཏུ་དེ་གི་མཆོད་རྒྱལ་བཞག་ཟིག་གི་དེ་གི་རྒྱུ་མཚན་ན་མི་འགྱོ་རྒྱུ་བོ་ད་ཚང་མས་ཧ་གོ་ཡི་ཁྱེར་འོང་ནི་གི། འོ་ད་ང་ཅག་གི་མིག་ཟེར་རྒྱུ་བོ་ད། ད་ངོ་མ་བཤད་ན་ང་ཅག་གི་མིག་དེ་ཕྱིན་ཅི་ལོག་པ་ཟིག་རེད། ཆི་རེད་ཟེར་ན་མེད་པ་ཡོད་པ་མཐོང་ཡོད། ཁ་དོག་རྩ་བ་ནས་ཡོད་མ། ཁ་དོག་མེད་པ་དེ་འཇིག་རྟེན་དྲན་ལ་མེད་པ། ཁ་དོག་མེད་པ་ནས་ཡོད་པ་ཟིག་མཐོང་ཁྱོང་གོ་ནི་ད། ད་ཡོད་པ་འདི་རེད། འདི་ལ་འགུབ་ཏུ་ན་ད་རུང་འདི་མོ་གི་མོ་བཟོ་ནི་རེད། ད་དག་གཅིག་ཀྱང་མཐོང་གོ་ནི་མ་རེད། ད་ཡོད་པ་ཆ་ག་མེད་པ་མཐོང་། མེད་པ་ཆ་ག་ཡོད་པ་མཐོང་། འགྲོ་རང་གི་དག་བྱིས་པའི་འཇིག་རྟེན་ཟིག་གི་ནང་ན་ད་རང་སྐྱིད་པོ་ཡོད་དོ། དེ་ཨ་ན་མ་ན་གོ་བརྡ་སྤྲད་ཀྱི་གི་གློག་བརྙན་ཟིག་དག་ཨ་མི་རི་ཀའི་བཟོས་ཡོད་ནི་རེད། ཀླད་པ་ཡག་པ་ཡིན་ནི་རེད། དེའི་ཐོག་ནས་གོ་བརྡ་ཟིག་སྤྲད་དེ་ཡང་དེ་ལས་ཀྱང་དག་ད་ང་ཤ་ཁ་དཔེ་ཆ་བ་ཟིག་དེ་དགོས་ནི་མ་རེད། ད་ན་དག་མ་ཡིག་ཟིག་ག་དག་གོ་བརྡ་སྤྲད་ན་དེ་ལས་ཀྱང་ཡག་པ་དེ་མོ་ཡིན་ནི་རེད། དག་དེ་རིགས་ཡིན་དུས་དེ་དག་ད་འཇིག་རྟེན་གི་ཁ་དོག་རྣམ་པ་སྣ་ཚོགས་པ། ད་དཔེར་ན་ང་ཤ་ཁ་མེ་ཏོག་ལྡུམ་ར་ཟིག་གི་ནང་བ་ད་སོང་ད་ཅི་ཧ་ལས་འགྱོ་གི་དེ་མོ་ཟིག་ར། ཡིན་གྱི་ཚང་མ་རང་གི་དག་ད་རེད། ད་ང་ཆེ་གི་ནང་ཆོས་ཟེར་ན་མིག་ཤེས་གི་ནང་ན་ཡོད་ཟེར་གོ། དག་གན་ཆེ་གི་ཟེར་ན་ཀླད་པའི་ནང་ན་ཡོད་ཟེར་གོ། ད་དེ་དྲག་དེ་ད་རུང་གནས་སྐབས་སུ་ཅང་རྩོད་པ་རྒྱབ་མ་རྒྱབ་རྣམ་པའི་ཕྱི་སོ་ན་མེད་ཙི་གི་ཉང་གི་དག་དག་དེ་འཁྲུལ་སྣང་ཟིག་ད་ལོག་བསྡད་མེད། ད་ཕྱི་ན་མེད་དེ་ནང་ན་ཡོད་ནི་འཁྲུལ་སྣང་གི་ལོག་བསྡད་རེད། དེ་ཡིན་ན། དེའི་སྟོང་ཉིད་དང་དག་དེ་འདྲའི་རྟེན་འབྲེལ་དང་དེ་འདྲའི་དག་དེ་ཞིག་གི་སྐོར་ལ་ཧ་ལས་པ་ནི་དག་ཕན་ཐོགས་ཆེ་ནི་རེད། དག་གཅིག་རེད། གཉིས་རེད། དག་ང་ཆེ་གི་དཔེར་ན་ཚེ་ཕྱི་མ་མ་མཐོང་བ་འདྲ་བོ། ད་ལྷ་ཡུལ་དེ་འདྲའི་དག་མ་མཐོང་བ་འདྲ་བོ། དམྱལ་བ་མ་མཐོང་བ་འདྲ་བོ། ད་དེ་ཞིག་གི་ང་ཆེ་གི་མིག་ཟིག་གི་མ་མཐོང་ནི་ཟིག་གི་གཅིག་གཅིག་ཟིག་སྒྲུབ་བྱེད་ཙི་ག་མི་འགྱོ་ནི་བོ་དེ་འདིའི་ཐོག་ནས་ཧ་གོ་ནི་རེད། དེ་ཚོའི་སྐོར་ལ་ཧ་ལས་པ་གི་དག་གོ་བ་བཟང་ལེན་རྒྱུ་གི་དག་ད་དེ་ད་རེས་ངས་དམར་ཤི་ཡོད་ཙི་ཞིག་དང་སྨུག་ཤི་ཡོད་ཙི་ཅིག་གཉིས་བཤད་ད། དེ་ཆི་རེད་ཟེར་ན་ད་རེས་འདིའི་ཁ་དོག་འདི་འདི་ཕྱོགས་དོག་དམར་བོ་རེད་དག་དམར་བོ། དེ་ནས་དམར་བོ་དེ་གཉིས་གཉིས་ཀྱི་རིགས་གི་ཡོད་ནི་རེད་དག་དེ་ནས་དམར་བོ་དག་འཕྲོས་ན་ཡོད་ཀྱི་དག་དེའི་ཕྱི་རོལ་ལམ་དེའི་འཕྲོས་ན་ཡོད་ཀྱི་འོད་དེ་དེ་གཉིས་གཉིས་ཀྱི་རིགས་ནི་མ་རེད། དེའི་འཕྲོས་དེ་མ་ཐག་ན་ཡོད་ཀྱི་འོད་དེ་ལ་དམར་ཕྱིའི་འོད་ཟེར། དེའི་ཕྱི་རོལ་ན་ཡོད་པའི་འོད་དམར་ཕྱིའི་འོད་ཟེར་བཞག་ནས་དེ་ད་རེས་ཟེར་གྱི་དེ་སྦྲུལ་གྱི་གཉིས་ཀྱི་རིགས་གི་ཡོད་ནོ་དེ་རེད། སྦྲུལ་གྱི་གཉིས་ཀྱི་དེ་གི་རིགས་གི་ཡོད་ནོ་དེ། ད་དེ་འདྲ་བ་ཟིག་གི་ནི་འདི་ད་རུང་འདི་འཕྲུལ་ཆས་གི་འདི་ལས་འདི་ཆེད་དུ་ལས་རིགས་ཀྱི་ལས་ཡོད་ནོ། དཔེར་ན་ང་ཅག་གི་འཕྲུལ་ཆས་ནང་སོང་བའི་ལག་ཁ་འདི་ཧུར་ཡག་ཟིག་ཁྱེར་འོང་འདི་ན་ཡོད་ཞིག་དེ་འདི་ན་དམར་བོ་ལོག་དང་འདི་དེ་འདི་ལུས་པོ། འོ་ཡ། ལག་ཁ་འདི་རི་ཧར་ཡག་ཉེ་ཡག་ཡོད་ནང་ཞིག་ཧར་ག་བཞུགས་ཏེ་ལག་མགོ་དམར་བོ་ལོག་དང་འདྲི་དེ་གང་གི་དམར་ཕྱིའི་འོད་གི་དེ་ལྟ་གི་ཡོད་ནི་རེད། འོ་དེ་མོ་འདྲ་བོ་རེད་དེ། དེ་ནས་དེ་གི་འདི་ཕྱོགས་གི་འདི་གི་སྣེ་མོ་དེ་ལ་ད་འདི་ནས་འདིའི་བར་དུ་ང་ཞིག་གི་གཉིས་གཉིས་ཀྱི་རིགས་ཀྱི་ཆ་ག་རེད། ཁ་དོག་ཆ་ག་ད་ང་ཞིག་གི་རྩ་བའི་ཁ་དོག་ཡན་ལག་ཁ་དོག་མང་བོ་བྱ་གི་འདྲ་རྩ་བ་འདི་ཆ་ག་ཡིན་གོ་ནི་རེད་དེ། དེ་ནས་ད་འདིའི་ཟུར་ཁྲིག་ཁྲིག་ན་ཡོད་ཀྱི་དེ་སྨུག་ཕྱིའི་འོད་ཟེར་ཡོད་ནི་རེད། དེ་གི་དེ་སྨུག་པོ་དེ་གཉིས་གཉིས་ཀྱི་རིགས་གི་ཡོད་ནི་རེད། དེའི་སྨུག་པོའི་འཕྲོ་དེ་ན་ཡོད་ནི་གཉིས་གཉིས་ཀྱི་མི་རིགས་ཀྱི་འོད་ཚོ། དེ་དེའི་ཕྱི་རོལ་ལམ་དེའི་འཕྲོས་ན་ཡོད་པ། ད་ནང་ན་ཡོད་ཀྱི་དེ་ང་ཅག་གི་དེ་སྨུག་པོ་ནས་དམར་བོ་གི་བར་གི་ནང་ན་ཡོད་ཀྱི་དེ་ཁ་དོག་བདུན་ཡོད་འདྲ། དེ་གཉིས་གཉིས་ཀྱི་རིགས་ནི་རེད། དེའི་ཕྱི་སོ་ན་ཡོད་ནོ་དེ་གཉིས་གཉིས་ཀྱི་རིགས་ནི་མ་རེད། དོན་གྱི་ཐོག་ལ་དེ་གི་ད་རེས་ཁ་དོག་ཚང་མ་ནི་གཉིས་གཉིས་ཀྱི་རིགས་རྫས་ནི་མ་བརྫིས་ན་མྱི་ཁུར་གི་མྱིག་ནང་འཁྲུལ་སྣང་ཟིག་དེ་གི་བྱུང་ད་ནི་མ་གཏོགས་པ། ད་དེ་བས་ཁ་ཁ་ཅང་དེ་གི་ད་ཡོད་ནི་མ། ད་དེ་རིང་ཡིན་དུས་འདང་ཟིག་རྒྱུ་བ་ཞོག་ད་དེ་ང་ཅག་གི་དེ་གི་བརྟག་པ་མཐའ་བཟུང་གི་དབང་དུ་བྱས་ཀྱི་རུང་ང་ཅག་གི་མྱིའི་མྱིག་དེ། གལ་ཏེ་དེ་འདྲ་དེ་གི་རྟོལ་འོད་ཟེར་འདྲ། རྟོལ་འོད་ཟེར་གྱི་དེ་ཤེལ་ཁྲ་རྒྱག་གི་དེ་ཡོད། དེ་རིགས་ཀྱི་བཙན་ཁ་བྱེད་ཞོག་དེ་ང་ཅག་གི་མྱིག་དེའི་འོད་དེ་རིགས་ཀྱི་བཙན་ཁ་བྱེད་ཞོག་ད་དེ་ནས་ད་འཇིག་རྟེན་འདི་དེ་ཁ་ཁ་གི་ལོག་ཚར་བྲིས་དེ། ང་ཅག་གི་དེའི་མྱིག་དེ་གི་ཅིག་བལྟས་ད་འཛམ་བུ་གླིང་འདི་འདི་མོ་ཟིག་ག་ལ་ཡིན་ལ་གཞི་ནས་ཁ་ཁ་ཟིག་གི་ལོག་སོང་ཚར་བྲིས་དེ། འོ་ཡ། དེ་ནས་དེ་གི་དེ་མོ་ཟིག་རེད། ད་དེ་རིང་དེ་ཁྱེད་འདི་དེ་འོ་དེ་གི་ད་སྣང་བ་འདི་ཚོ་ཐམས་ཅད་པོ་དེ་གི་རྟོག་པའི་དབང་གིས་བཞག་ནི་རེད་ཟེར། དེ་གི་ད་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པའི་ནང་ཆི་འདྲ་རི་མོ་བཤད་ཀྱི་མེད་དེ། དེ་འདྲ་བ་ཟིག་གི་ནང་ཞིག་གི་དེ་དཔེར་ན་ནི་དེ་མདོ་སྡེ་པའི་དེ་བྱེ་བྲག་མདོ་སྡེ་པའི་གྲུབ་མཐའ་རྐྱང་བ་དབང་དུ་བྱས་བཞག་ན་ད་མ་མཐའ་ཡིན་ན་དེ་གི་ཕྱི་དོན་ལྐོག་ན་མོ་ཡོད་མ་གཏོགས་པ་ད་ལྟ་སྣང་ཉིན་འདི་བྱ་ག་ཚང་མ་རང་གི་ཤེས་པ་ཡིན་ནི་མི་དེ་བཞག་མེད་ཟེར། འོ་ད་འདི་བཤད་དེ་བཞག་འདི་འདི་རེད། ཁྱེད་ཀྱི་ཤེས་པ་རེད། ད་ཚན་རིག་པའི་ཀླད་པ་ཟེར། ང་ཞིག་གི་ཤེས་པ་ཟེར་གི་གང་ལྟར་ད་ཁྱེད་ཀྱི་འདི་ནང་ན་ཡོད་ནི་ཟིག་རེད་ནི་མ། ཧ་དེ་ཕྱི་རོལ་ན་རྩ་བ་ནས་ཡོད་ནི་མ་རེད་ཟེར། དེ་སྒྲ་ཕྱི་དེ་གི་དོན་ཕྱི་དང་འཁྲིལ་ནི་དང་ཨ་ན་མ་ན་ཡིན་དགོས་ནི་རེད། ཁྱད་པར་དུ་དེ་གི་དཔེ་ཡག་ཤོས་ཤིག་ཏུ་དེ་གི་ད་འདི་ད་མི་རིག་ས་འདི་འདི་ད་འདི་ང་ཞིག་གི་མྱིག་གི་མ་རིག་ཡིན་འདི་རིགས་འདི་ད་འདི་ད་ཁ་དོག་རྩ་བ་ནས་མེད་ནི་ཟིག་འདི་མེ་ཏོག་ཡོད་ཟེར་ན་ད་རུང་ཡོད་ཟེར་དང་། དེ་གི་ད་ང་ཅག་གིས་རྟོག་པས་བཏགས་བཏགས་བཤད་ན་ད་མེ་ཏོག་མེད་ཟེར་ཡོང་དགོས་ནི་རེད། ད་དེ་མོ་གཏིང་ཟབ་ལྟར་བཤད་དགོས་མ། མེ་ཏོག་མེད་ཟེར། དེ་གི་ཁ་དོག་དེ་མེ་ཏོག་ཡོད་ཟེར། དེ་གི་ཁ་དོག་མེད་ཟེར་གྱི། ད་ཁ་དོག་མེད་ན་ད་ཁ་དོག་ཡོད་དེ་ཁྱོང་རེད། དེ་མོ་གི་དེ་གི་ད་རེས་དེ་རྣམ་གཞག་དེ་ཚོ་ཐམས་ཅད་པོ་ཡག་པ་ཟིག་བཤད་ཤེས་ན། འོ་ཡ། སྟོང་ཉིད་དང་རྟེན་འབྲེལ་དང་། ད་འདི་གི་སྟོང་ཉིད་ཀྱི་ཕྱོགས་གཅིག་བཤད་རྒྱུ་ག་སྟོང་ཉིད་ཀྱི་ཁ་སོ་བོ་མ་ར་འདི་མོ་ཟིག་བཤད་རྒྱུ་ག་ད་རུང་སྟོང་ཉིད་ད་མ་ར་སྟོང་སྡོམ་པ་18་ཡོད་ནི་རེད། ད་ནི་དེ་གི་ཡུལ་སྣེ་མོ་ཟིག་ནས་བཤད་བཞག་ག་དེ་གི་ད་གཏིང་ཟབ་མི་ཟབ་ཀྱི་ཁྱད་པར་རེད་མ་གཏོགས་དོན་གི་ཚང་མ་འདི་མོ་རེད་ཟེར་བཞག་དེ། ད་ཉན་ནི་ད་འོ་འདྲ་རྟེན་འབྲེལ་ཟེར་གྱི་འདི་མོ་རེད། སྣང་སྟོང་ཟེར་གྱི་དེ་འདི་མོ་ཟིག་རེད། འོ་དེ་ང་ཞིག་གི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་མང་བཤད་ནི་ར། གཟུགས་ཡིན་ན་དེ་དབྱིབས་དང་ཁ་དོག་གཉིས་ཀ་ཡིན། དེ་བས་ཁ་ཁ་ཅང་མེད་ཟེར་ཡིན་ན། ད་ཁ་དོག་དབྱིབས་ཁ་དོག་མེད་པ་བཤད་ཚར་སོང་རེད། ད་དབྱིབས་མེད་པ་དེ་ཡོག་དེ་རྩ་རྩ་ཡིན་ནི་རེད། ད་དབྱིབས་མེད་པ་ཡང་། ད་དེ་མོ་ཟིག་ཡིན་ཟིག་གི་ཅང་ཆ་ག་མེད་ནོ་ཆ་ག་དེ་སྟོང་ཉིད་དེ་དཀའ་མོ་ཅང་མ་ཡིན་ཟིག་སླ་མོ་ཨ་ཙི་ཟིག་ཟིག་ཨ་ཙི་ན། ད་དེ་མོ་ཟིག་རེད། དཀའ་མོ་ཟེར་དགོས་ན་སླ་མོ་ཟེར་དགོས་ན། བཅོམ་ལྡན་འདས་ཀྱིས་དེ་རིགས་ལམ་འདི་བཤད་ཚར་ཏེ། དེ་བཤད་ཚར་ཏེ་དེའི་རྗེས་སུ་འབྲང་བར་བལྟས་ཡོང་ན་སླ་མོ་ཡིན་འདྲ་ནི་མ་ན་ཟིག་ཨ་སུ་ཞིག་གིས་དེ་གོ་བ་གོ་ནི་མ་རེད། བཤད་ཤེས་ནི་མ་རེད། དེ་ལྟས་འདི།